ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད། རེད། ད་ཕོ་བྲང་པོ་ཏ་ལའི་སྔོན་ལ་གལ་གནད་ལོ་རྒྱུས་བཤད་པ་ལ་ལོ་རྒྱུས་ཞིབ་ཕྲ་མ་བཤད་ན་ཨ་ནི་གལ་གནད་ག་རེ་ཡིན་པ་དེ་མཁྱེན་རྟོགས་ཐུབ་ཡས་དེ་ཚོ་དཀའ་ལས་ཁག་པོ་རེད་ཅེས་ཆགས་ཀྱི་མེད་འགྲོ་བསམ་གྱི་འདུག་དེ་ཡིན་དུས་ད་ཞིབ་ཕྲ་བཤད་པ་ཡིན་ན་ནི། སྔོན་མ་དེབ་འདི་འདྲ་ཅིག་བྲིས་ཡོད་རེད། ལོ་གསུམ་གྱི་ད་ལས་ཞོར་ལ་བྱས་ཙང་འདི་བཤད་དགོས་ཡ་སུ་ཆགས་ཀྱི་ཡོད་རེད། འདི་འདྲ་ཡིན་མིན་ད་འདི་འདྲས་ཀྱི་ཞིབ་ཕྲ་བཤད་ཡ་གི་དུས་ཚོད་ཁོ་ར་མེད་པ་ཡིན་ཙང་ད་འདིའི་ནང་ལོགས་ལ་ག་རེ་ཡོད་པའི་ནང་ནས་ནང་དོན་སྙིང་བསྡུས་ཅིག་རྣམ་པ་ཚོར་མར་སྙན་སེང་ཞུས་ན་བསམ་སོང་། ད་དེ་སྙིང་བསྡུས་དེ་ངས་ལ་དུས་ཚོད་ཆ་ཚང་འདང་གི་ཡོད་མེད་ཤེས་ཀྱི་མི་འདུག་དེ་མི་དུས་མཆོང་རྒྱག་རྒྱག་གི་རྒྱག་གི་ད་ཅི་སྟོབས་ལགས་གསུངས་ནང་བཞིན་བ་ག་ལུས་གི་ལུས་གི་འགྲོ་ཡ་རེད་ཤག་ད་ངས་ལ་ཕོ་བྲང་པོ་ཏ་ལའི་ལོ་རྒྱུས་ངོ་སྤྲོད་ཞུ་ཡ་ལ་ཐོག་མ་ང་ཚོ་ཕོ་བྲང་པོ་ཏ་ལ་ཟེར་ཡ་གི་མཚན་གྱི་དོན་དག་དེ་རེད། ད་མཚན་གྱི་དོན་དག་དེ་ལ་ཡོངས་གྲགས་ང་ཚོ་ད་ལྟ་པོ་ཏ་ལ་ཞུ་གི་རེད། དེ་ལེགས་སྦྱར་སྐད་དང་ལེགས་སྦྱར་སྐད་ནས་ཟུར་ཆག་པ་ཅིག་བོད་སྐད་ལ་ཡང་ང་ཚོ་རི་བོ་གྲུ་འཛིན་ཞུ་གི་ཡོད་རེད། ད་འདི་ཁོ་རི་བོ་གྲུ་འཛིན་ལ་ཡང་དང་པོ་དང་གཉིས་པ་ལ་སོགས་པ་དེ་འདྲས་མ་འདྲ་ཡོད་རེད། ཡིན་པ་ཡིན་ནའི་ལེགས་སྦྱར་སྐད་དང་བོད་སྐད་ག་རེ་ཡིན་པ་ཡིན་ནའི་དོན་དག་ལ་ཡང་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་ཞིང་ཁམས་ཀྱི་དོན་དག་ཅིག་ཆགས་བསྡད་ཡོད་རེད། དེ་ནས་ད་མཚན་གྱི་དག་ཆ་བྲིས་སྟངས་མ་འདྲ་ལ་ཡ། བོད་ཀྱི་ཡི་གེ་ལ་པོ་ཏ་ཟེར་ཏ་དེ་ལ་རིང་ཆ་མེད་པ་དང་ཏ་སྐྲ་ལོ་བྲིས་པ་དང་ཏ་ལ་རིང་ཆ་ཡོད་པ་དང་། དེ་ནས་ལ་དེ་ལ་ལྷ་བྲིས་པ་དང་སྤུ་བྲིས་པ་ལ་སོགས་པ་དག་ཆ་བྲིས་སྟངས་མ་འདྲ་དེ་འདྲའི་ཁ་ཤས་ཅིག་ཡོད་རེད། ཡིན་པ་ཡིན་ནའི། ཡི་གེ་ནས་ཡི་གེ་ཐོག་ལ་ཡང་དག་ཆ་མ་འདྲ་བྲིས་པ་དང་ཁ་ནས་ཡང་སྒྲ་གདངས་མ་འདྲ་བཏོན་པ་ཡིན་པ་ཡིན་ནའི་དོན་དག་ལ་ཡང་འགྱུར་བ་ཅི་ཡང་ཡོད་མ་རེད། ཕོ་བྲང་པོ་ཏ་ལ་རང་ལ་ཡང་གོ་གི་ཡོད་རེད། དེ་ནས་ད་ཕོ་བྲང་པོ་ཏ་ལའི་མཚན་གྱི་རྣམ་གྲངས་མིང་གི་མ་འདྲ་ག་རེ་ག་རེ་ཡོད་མེད། དཔེར་ན་དམར་པོ་རིའི་ཕོ་བྲང་། ཨ་ནི་ཕོ་བྲང་དམར་པོ། ཕོ་བྲང་དམར་པོ་རི། ཕོ་བྲང་ཁྲི་རྩེ་དམར་པོ། རྩེ་ཕོ་བྲང་། པོ་ཏ་ལ། པོ་ཏ་ལའི་ཕོ་བྲང་། ཕོ་བྲང་པོ་ཏ་ལ། ཕོ་བྲང་ཆེན་པོ་པོ་ཏ་ལ། རྩེ་པོ་ཏ་ལ། མཚན་གཞན་ལ་ཡང་ང་ཚོ་རི་བོ་གྲུ་འཛིན། རི་བོ་གྲུ་འཛིན་གཉིས་པ། རི་བོ་གྲུ་འཛིན་གཉིས་པའི་གཞལ་མེད་ཁང་ཆེན་པོ། རང་བྱུང་འཕགས་པའི་བཞུགས་གནས་ཁང་ཆེན་པོ་ལ་སོགས་པ་མཚན་གྱི་རྣམ་གྲངས་ཧ་ཅང་མང་པོ་ཡོད་རེད། མཚན་གྱི་རྣམ་གྲངས་སོ་སོའི་ཐོག་ནས་ཨ་ནི་ཕོ་བྲང་པོ་ཏ་ལའི་ཁྱད་ཆོས་དང་རྣམ་པ་མ་འདྲ་རེ་རེ་མཚོན་ཐུབ་ཀྱི་ཡོད་རེད། ད་ཁོང་ཚོ་རེ་རེ་བྱས་ནས་ཞུ་ཐུབ་ཀྱི་མ་རེད། ད་འདི་ནས་པོ་ཏ་ལ་ཟེར་གྱི་མཚན་དེ་སུས་གསོལ་བ་རེད། ཡང་ན་མིང་ཐོག་མ་བཏགས་མཁན་དེ་སུ་རེད། ད་འདི་རྒྱལ་རབས་ལོ་རྒྱུས་ཁང་ལ་ཡང་གསལ་པོ་གང་ཡང་ཡོད་མ་རེད། ཡིན་པ་ཡིན་ནའང་ད་ང་ཚོ་ཚོད་དཔག་རུ་བྱས་པ་ཡིན་ན། དང་པོ་ཆོས་རྒྱལ་སྲོང་བཙན་སྒམ་པོའི་རྣམ་ཐར་རེད། དེ་ནང་བཞིན་གྱི་རྒྱལ་རབས་གསལ་བའི་མེ་ལོང་ནང་ལོགས་ལ་འདི་འདྲ་གསལ་ཡོད་རེད། དེ་ནས་ལྷ་གཅིག་ཁྲི་བཙུན་དང་ལྷ་གཅིག་ཀོང་ཇོ་གཉིས་ཀྱིས་ཡར་ཀླུང་ཁྲ་འབྲུག་ནས་རྒྱལ་པོ་འཁོར་བཅས་སྤྱན་དྲངས་ཏེ་པོ་ཏ་ལའི་རྩེར་ཕེབས་སོ་ཟེར་ཅིག་འདི་འདྲ་ཅིག་གསལ་ཡོད་རེད། དེ་ནང་བཞིན་གྱི་རྒྱལ་མཆོག་སྐུ་ཕྲེང་13པའི་རྣམ་ཐར་ནང་ལོགས་ལ་སློབ་དཔོན་པདྨ་ཀ་རའི་གསུང་གི་ལུང་ཞིག་དྲངས། འདིའི་ནང་ལོགས་ལ། ཨེ་མ་སྐྱིད་པའི་ཀརྨ་ལྗོངས། ངོས་དཀར་གཞན་ལས་མཐོང་གསལ་ཆེ། རྡོ་རྗེ་སེམས་དཔའི་ཞིང་ཁམས་ཡིན། རི་བོ་ཏ་ལ་རི་བོ་པོ་ཏ་ལ་དང་མཚུངས་ཟེར་ཅིག་དང་། དེ་ནང་བཞིན་གྱི་གསལ་བའི་ལུང་བྱང་མུན་སེལ་སྒྲོན་མེ་ཟེར་དེའི་ནང་ལོགས་ལ། མེ་ནོར་མི་ཚིམ་ཐུབ་པའི་བསྟན་འཛིན་དེ། ཐུབ་བསྟན་སྲོག་ཤིང་པོ་ཏ་ལ་བརྟན་བཞུགས་ཟེར་གྱི་གང་ལྟར་ཚིག་འདི་འདྲས་གསལ་ཡོད་རེད། དོན་དུ་བལྟས་པ་ཡིན་ན་ཨ་ནི་དམར་པོ་རི་ལ་ཡ་པོ་ཏ་ལ་ཟེར་མིང་ཐོག་མ་ཨ་ནི་མཚན་གསོལ་མཁན་དེ་ཡང་ན་ཐོན་མི་སམ་བྷོ་ཊ་དང་ཡང་ན་སློབ་དཔོན་པདྨ་འབྱུང་གནས་གང་རུང་རེད་ཟེར། ང་ཚོ་ཚོད་དཔག་རུ་བྱས་པ་ཡིན་ན་དེ་ཡིན་མིན་འགྲོ་ཟེར་གསུང་གི་ཡོད་རེད། སྤྱི་ཡོངས་ཕོ་བྲང་པོ་ཏ་ལ་དེ་ཆོས་རྒྱལ་སྲོང་བཙན་སྒམ་པོས་བཞེངས་གནང་བ་རེད། དེའི་སྐབས་ལ་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་མེད་ཐབས་མེད་པའི་བློན་པོ་བཞིའི་ནང་ནས་ཐོན་མི་སམ་བྷོ་ཊ་ཡོད་རེད། ཐོན་མི་སམ་བྷོ་ཊ་རྒྱ་གར་འཕགས་པའི་ཡུལ་ལ་ཡ་ཕེབས། ཨ་ནི་སློབ་སྦྱོང་གནང་། ཨ་ནི་བོད་ལ་ཕར་ཕེབས་ནས་ཨ་ནི་སྤྱན་རས་གཟིགས་ཀྱི་མདོ་རྒྱུད་21ལ་སོགས་པ་དེ་འདྲས་ལེགས་སྦྱར་སྐད་ནས་བོད་གངས་ཅན་གྱི་ལྗོངས་ཀྱི་སྐད་ཡིག་ལ་ཚུར་བསྒྱུར་གནང་། མདོ་རྒྱུད་21གི་ནང་ལོགས་ལ་འཕགས་པ་སྤྱན་རས་གཟིགས་ཀྱི་ཆོས་སྐོར་མང་པོ་ཡོད་པ། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་ཞིང་ཁམས་འདི་ཨ་ནི་རི་བོ་པོ་ཏ་ལ་ཡིན་པ། དེ་ནང་བཞིན་གྱི་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཆོས་རྒྱལ་སྲོང་བཙན་སྒམ་པོའི་བཞུགས་གནས་པོ་ཏ་ལ་བཞག་པ་ཡིན་ཙང་། ཨ་ནི་དེའི་མཚོན་བྱ་མཚོན་བྱེད་དུ་བརྟེན་ནས་ཨ་ནི་དེ་ལ་ཡང་ང་ཚོ་པོ་ཏ་ལ་ཟེར་མཚན་བཏགས་པ་འོ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་སྤྱི་ཡོངས་ཀྱི་པོ་ཏ་ལ་དེ་ལ་ཡང་ཨ་ནི་ང་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་ཞིང་ཁམས་རི་བོ་པོ་ཏ་ལ་དང་རྒྱ་ནག་ལ་ཡང་ད་ལྟ་ཧྥུ་ཏོ་ཧྲན་ཟེར་གྱི་ཡང་པོ་ཏ་ལའི་དོད་ཅིག་དེ་ནས་བོད་ཀྱི་པོ་ཏ་ལ་བྱས་ནས་ད་རྒྱ་དཀར་ནག་གཉིས་དང་བོད་ལ་སོགས་པ་ལ་ཡང་དེ་ཚོ་ལ་སོ་སོ་སོའི་པོ་ཏ་ལ་རེ་རེ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ནང་བཞིན་གྱི་བོད་ལ་ཆ་བཞག་པ་ཡིན་ནའི་པོ་ཏ་ལ་དེ་ལ་ཡང་ཆེ་འབྲིང་ཆུང་གསུམ་བྱས་ནས་ང་ཚོའི་ཡོངས་གྲགས་ཀྱི་ད་ལྟ་པོ་ཏ་ལ་དེ་པོ་ཏ་ལ་ཆེ་བ་དེ་བྱས། འོ་དེ་རེད། ད་ཕོ་བྲང་པོ་ཏ་ལ་ཆེ་བ་དེ་ང་ཚོ་ལྷ་ས་ལ་ཡོད་པའི་ཕོ་བྲང་པོ་ཏ་ལ་དེ་རེད། ད་དེ་ནས་གཉིས་པ་དེ་ལ་པོ་ཏ་ལ་འབྲིང་བ་དེ་གཞིས་ཀ་རྩེ་བསམ་གྲུབ་རྩེ་གཞིས་རྩེ་རྫོང་འདི་ང་ཚོ་ག་རེ་ཟེར་རེད། ཐོག་མ་བོད་གཞུང་དགའ་ལྡན་ཕོ་བྲང་ཐོག་མ་དབུ་བརྙེས་པའི་མཛད་སྒོ་གནང་ས་དེ་འདི་ལ་ཆགས་བསྡད་ཡོད་རེད། དེ་ཕོ་བྲང་པོ་ཏ་ལ་ལ་དཔེ་བལྟས་པ་ཟེར་ནས་མི་འདུག་ཡང་ན་ཕོ་བྲང་དཀར་དམར་ལ་སོགས་པ་ཕྱོགས་མཚུངས་པ་ཡིན་ཙང་འདི་ང་ཚོ་བོད་ཀྱི་པོ་ཏ་ལ་འབྲིང་བ་དེ་རེད། ད་དེ་ནས་གསུམ་པ་འདི་ལ་པོ་ཏཱ་ལ་ཆུང་བ་ཟེར་བ་དེ་ནག་ཆུ་སོག་ཙན་དན་དགོན་ད་དབྱིབས་ཀྱི་ཆ་ནས་ཧ་ཅང་འདྲ་མཚུངས་ཡོད་པ་ཡིན་ཙང་ཨ་ནི་པོ་ཏཱ་ལ་ཆེ་འབྲིང་ཆུང་གསུམ་བྱས་ནས་བོད་ལ་ང་ཚོ་དེ་འདྲས་ཀྱི་ངོས་འཛིན་སྲོལ་ཡོད་རེད། ད་ལོ་ཚིགས་ལ་སོགས་པ་རྣམ་པ་ཚོ་ཕ་གི་ཡིག་ཐོག་ལ་ཡོད་པ་ཡིན་ཙང་སྦྱར་རོགས་གནང་གི་གནང་རོགས་གནང་། ད་སྐབས་སུ་བབ་པ་ང་ཚོ་རྒྱ་དཀར་ནག་བོད་ལ་སོགས་པའི་པོ་ཏཱ་ལ་གསུམ་དང་བོད་ལ་ཡོད་པའི་པོ་ཏཱ་ལ་ཆེ་འབྲིང་ཆུང་གསུམ་གྱི་ནང་ནས་ང་ཚོ་ལྷ་ས་ལ་ཡོད་པའི་ད་ཕོ་བྲང་པོ་ཏཱ་ལའི་ལོ་རྒྱུས་ངོ་སྤྲོད་ཞུ་ཡ་དེ་ཆགས་བསྡད་ཡོད་རེད། འདི་འདྲ་ཡིན་པ་ཡིན་ཙང་ཨ་ནི་ཁ་ས་ཕོ་བྲང་པོ་ཏཱ་ལ་འདི་ཐོག་མར་རྨང་གཞི་ག་དུས་ཚུགས་པ་རེད་དེ་ང་ཚོ་ངོ་སྤྲོད་ཞུ་དགོས་གཅིག་རེད། དེའི་ནང་ལོགས་ལ་ད་ཆོས་རྒྱལ་སྲོང་བཙན་སྒམ་པོའི་ཨ་ནི་ད་གསུང་ཡིན་པ་ལ་ཡ། རྩོད་གཞི་ཡོད་རེད། ད་ཡོངས་གྲགས་ཀྱི་གསུང་ལ་བྱས་པ་ཡིན་ན་ཀ་ཆོས་ཀ་ཁོལ་མའི་ནང་ལོགས་ལ་འདི་འདྲས་གསུངས་ཡོད་རེད། བདག་གི་ཡབ་མེས་ཀྱི་ལྷ་ཐོ་ཐོ་རིའི་སྙན་ཤལ་འཕགས་པ་ཀུན་ཏུ་བཟང་པོའི་སྤྲུལ་པ་དེས་ལྷ་ས་དམར་པོ་རིའི་རྩེ་ལ་བཞུགས་འདུག་པ། བདག་གིས་ཀྱང་ཡབ་མེས་ཀྱི་བཅག་པའི་ཞབས་ཀྱིས་བཅག་པའི་ས་ཆ་བཀྲ་ཤིས་ཤིང་ཉམས་དགའ་བའི་ས་གནས་འདིར་ཕྱིན་ལ་སེམས་ཅན་གྱི་དོན་བྱེད་པར་དགོངས་ཏེ་དམར་པོ་རིའི་སྟེང་དུ་ཕོ་བྲང་བཏབ་ནས་བཞུགས་སོ་ཞེས་གསུངས་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཡོངས་གྲགས་ཕོ་བྲང་པོ་ཏཱ་ལ་དེ་ཆོས་རྒྱལ་སྲོང་བཙན་སྒམ་པོས་བཞེངས་པ་ལ་ཡང་ངོས་འཛིན་བྱས་པ་ནང་བཞིན་གྱི་དེ་ནས་ཡར་བརྩིས་པའི་རྒྱལ་རབས་28པ་ལྷ་ཐོ་ཐོ་རིའི་གཉན་བཙན་ཨ་ནི་དམར་པོ་རིའི་རྩེ་ལ་ཡང་ཨ་ནི་དངོས་སུ་ཞབས་ཀྱིས་བཅགས་ནས་སྒྲུབ་པ་ལ་བཞུགས་པ་འདི་ཡི་ཀ་ཆོས་ཀ་ཁོལ་མའི་ནང་ལ་གསལ་ཡོད་རེད། དེ་ཡིན་དུས་ད་འོ་ན་ང་ཚོ་ལོ་ཚིགས་ལ་ཡང་ལྷ་ཐོ་ཐོ་རིའི་གཉན་བཙན་འཁྲུངས་པ་དང་འདས་པ་དང་དེ་འདྲས་ཀྱི་ལོ་ཚིགས་མ་མཐུན་པ་མང་པོ་ཡོད་རེད། ཡིན་པ་ཡིན་ནའི་ད་རྒྱལ་རབས་ལོ་རྒྱུས་གཞི་བཞག་བྱས་པ་ཡིན་ན་སྤྱི་ལོ་480འི་ལོ་ལ། ཨ་ནི་ལྷ་ཐོ་ཐོ་རིའི་གཉན་ཤལ་དམར་པོ་རིའི་རྩེ་ལ་ཡང་ཨ་ནི་ཞབས་ཀྱིས་བཅགས་པ་དང་སྒྲུབ་པ་ལ་བཞུགས་པ་འདི་ཆགས་ཡོད་རེད། འདི་ནས་བྱས་པ་ཅིག་གི་ཕོ་བྲང་པོ་ཏཱ་ལའི་ཐོག་མའི་རྨང་གཞི་དེ་འདི་ནས་འགོ་ཚུགས་པ་རེད། དེ་ནས་བཙུགས་ནས་ད་ལྟ་བར་དུ་ང་ཚོ་ལོ་1617ཕྱིན་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ལོ་རྒྱུས་ཧ་ཅང་རིང་པོ་ཅིག་ཆགས་བསྡད་ཡོད་རེད། དེ་ནས་ད་འདིའི་རྗེས་ལ་ཡང་ཨ་ནི་དངོས་སུ་ཆོས་རྒྱལ་སྲོང་བཙན་སྒམ་པོས་ཨ་ནི་བོད་ཀྱི་རྒྱལ་ས་དང་པོ་འདི་ཡར་ཀླུང་ལ་རེད། དེ་ནས་ཕྱི་ལོ་633ལོ་ལ་ཨ་ནི་རྒྱལ་ས་ཡར་ཀླུང་ནས་ལྷ་ས་ལ་སྤོས་ནས་ཨ་ནི་དེའི་རྗེས་ལ་ཡང་རྒྱལ་ཁང་གི་ཚུལ་དུ་ཨ་ནི་ཕོ་བྲང་པོ་ཏཱ་ལ་རྒྱ་སྐྱེད་གནང་བ་རེད། དེ་འདྲ་ཡིན་པ་ཡིན་ཙང་ཕོ་བྲང་པོ་ཏཱ་ལ་བཞེངས་ས་འདི་ཨ་ནི་ལྷ་སའི་ལུང་གཤོང་སྐྱིད་གཤོངས་ནང་ལ་བཞེངས་པ་རེད། ཨ་ནི་སྐྱིད་གཤོངས་ཀྱི་ད་འདི་ལ་ཡང་ང་ཚོ་རྒྱལ་ས་ལྷ་ས་སྤོ་ཡ་ལ་ཡང་ཨ་ནི་ས་དཔྱད་གནང་པའི་སྐབས་ལ་ས་ཆའི་རྒྱ་ཁྱོན་དང་དབྱིབས་དང་འདི་འདྲའི་དབང་དུ་བྱས་པ་ཡིན་ན་ལྷ་སའི་བྱང་ཕྱོགས་འཕན་པོའི་ཕྱོགས་ལ་ཡང་ཨ་ནི་ལེགས་པར་གཟིགས་པ་རེད། ཡིན་པ་ཡིན་ནའི་ཨ་ནི་ལྷ་སའི་ལུང་གཤོངས་འདི་ཡིས་མཚོན་པ་ཡིན་ན་ཕྱོགས་བཞི་རི་བོ་ད་ང་ཚོ་བཀྲ་ཤིས་རྟགས་བརྒྱད་འདི་འདྲས་ཀྱི་ས་ལ་ཨ་ནི་པདྨ་འདབ་བརྒྱད་གནམ་ལ་འཁོར་ལོ་རྩིབས་བརྒྱད་ལ་སོགས་པ་བཀྲ་ཤིས་པའི་རྟགས་དང་མཚན་མ་མང་པོ་ཡོད་པ་ཡིན་ཙང་དེ་འདྲས་ཀྱི་དབང་གིས་ཨ་ནི་ས་ཆ་དམིགས་བསལ་ཡོད་པ། དེ་ནང་བཞིན་གྱི་ལྷ་སའི་སྐྱིད་གཤོངས་ཀྱི་ལུང་གཤོངས་ནང་ལོགས་ལ་རི་འབོག་ཆེ་གསུམ་བྱས་ནས་རི་རྡོག་རྡོག་གསུམ་ཡོད་རེད། དེ་གསུམ་པོ་འདི་འཕགས་པ་སྤྱན་རས་གཟིགས་ཀྱི་ཨ་ནི་བླ་རི་དམར་པོ་རི་གླང་ཆེན་བྲེས་སུ་ཉལ་བ་ལྟ་བུ། དཔལ་ཕྱག་ན་རྡོ་རྗེའི་བླ་རི་ཅོག་པུ་རི་སེང་གེ་གནམ་དུ་མཆོངས་པ་ལྟ་བུ། དེ་ནས་རྗེ་བཙུན་འཇམ་པའི་དབྱངས་ཀྱི་བླ་རི་ཨ་ནི་ད་ལྟ་ང་ཚོ་སྟག་མོ་ཚང་དུ་འཛུལ་བ་ལྟ་བུ་བར་མ་རི་བྱས་ནས་ཐང་གཅིག་གི་ཐོག་ལ་ཡང་རི་འབོག་ཆེ་གསུམ་ཡོད་པ་དེ་དམིགས་བསལ་གྱི་ང་ཚོ་རིགས་གསུམ་མགོན་པོའི་ད་བླ་རི་ཁྱད་དུ་འཕགས་པ་ཡོད་པ་ཡིན་ཙང་དེ་འདྲས་ཀྱི་ས་ཆའི་དབང་གིས་ཨ་ནི་རྒྱལ་ས་ལྷ་ས་ལ་སྤོས་བྱས་དེའི་ནང་ལོགས་ནས་ཨ་ནི་གླང་ཆེན་བྲེས་སུ་ཉལ་བ་ལྟ་བུའི་དམར་པོ་རིའི་སྟེང་ལ་ཡང་ཨ་ནི་ཕོ་བྲང་པོ་ཏཱ་ལ་བཞེངས་པ་འདི་རེད། ད་ཕོ་བྲང་པོ་ཏཱ་ལ་གང་དུ་བཞེངས་པ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ང་ཚོ་ལྷ་སའི་ལུང་གཤོངས་ཀྱི་ནང་ལ་རི་འབོག་ཆེ་གསུམ་ཡང་ན་ང་ཚོ་བླ་རི་རྣམ་གསུམ་ཡོད་པའི་ནང་ནས་ད་གཙོ་བོ་སྟོབས་ཆེན་གླང་པོ་ཆེ་བྲེས་སུ་ཉལ་བ་ལྟ་བུའི་དབྱིབས་དང་ལྡན་པའི་ཨ་ནི་དམར་པོ་རི་དེ་ལ་ཡང་ཨ་ནི་ཕོ་བྲང་པོ་ཏཱ་ལ་བཞེངས་པ་ཡིན་ཙང་ཕོ་བྲང་པོ་ཏཱ་ལའི་མཚན་གྱི་ནང་ལ་དམར་པོ་མང་པོ་ཡོད་རེད། ཕོ་བྲང་དམར་པོ་དང་ཕོ་བྲང་དམར་པོ་རི་དང་ཨ་ནི་དེ་འདྲས་ཀྱི་དམར་པོ་མང་པོ་ཡོང་ཡ་དེ་རི་དེའི་མིང་གི་ཆ་ནས་ཆགས་ཡུལ་གྱི་ཆ་ནས་རེད། ད་འདི་ནས་ཕོ་བྲང་པོ་ཏཱ་ལ་ག་དུས་བཞེངས་པ་རེད། འདི་ལ་ཡང་ལོ་རྒྱུས་སྒང་ལ་སྤྱི་ལོ་631ནས་633ག་རེ་35འི་བར་དུ་བཞེངས་པའི་ལོ་རྒྱུས་མ་འདྲ་ཡོད་རེད། ཡིན་པ་ཡིན་ནའི་ད་ཡོངས་གྲགས་ཀྱི་དབང་དུ་བྱས་པ་ཡིན་ན་ཨ་ནི་སྤྱི་ལོ་633ལོ་ལ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། རྒྱལ་ས་ཡར་ཀླུང་ནས་ལྷ་ས་ལ་སྤོས། ཨ་ནི་དེའི་རྗེས་ལ་ཡང་རྒྱལ་ཁང་ཨ་ནི་སྤྱི་ལོ་635འི་ལོ་ལ་ཨ་ནི་ཕོ་བྲང་པོ་ཏཱ་ལ་བཞེངས་པ་དེ་ད་རྒྱལ་རབས་མང་ཆེ་གིས་ད་གྲགས་ཆེ་བ་དང་ཞལ་མཐུན་པ་རབ་དེ་635ལ་ཡང་ངོས་འཛིན་བྱས་ན་འགྲིག་པའི་སྲོལ་ཅིག་ཆགས་བསྡད་ཡོད་རེད། ད་ཕོ་བྲང་པོ་ཏཱ་ལ་ཐོག་མར་ཆོས་རྒྱལ་སྲོང་བཙན་སྒམ་པོས་དམར་པོ་རིའི་རྩེ་ལ་བཞེངས་ནས་སྐབས་དེ་དུས་ཀྱི་ཨ་ནི་དབྱིབས་དང་རྣམ་པ་དང་རྒྱ་ཁྱོན་ག་འདྲ་ཡོད་མེད་ཀྱི་རྣམ་པ་འདི་ད་ལྟ་ལྡེབས་རིས་ནང་ལ་ཡོད་པ་འདི་རེད། ལྡེབས་རིས་འདི་ཕོ་བྲང་པོ་ཏཱ་ལའི་ལྡེབས་རིས་ནང་ལ་ཡོད་རེད། ད་འདི་ནང་བཞིན་གྱི་ཕོ་བྲང་པོ་ཏཱ་ལའི་སྔོན་མ་ཆོས་རྒྱལ་སྲོང་བཙན་སྒམ་པོས་བཞེངས་པའི་སྐབས་ལ་རྒྱ་ཁྱོན་རྒྱ་ཆེ་ཆུང་ག་འདྲ་ཡོད་རེད། འོ་འདི་རེད། འདི་མ་ཎི་བཀའ་འབུམ་ནང་ལ་དམར་པོ་རི་ལ་ཨ་ནི་ལྕགས་རི་རྒྱ་ཁྱོན་དཔག་ཚད་1ཡོད་པ། ད་འདི་རྒྱ་ཁྱོན་གྱི་རིང་ཚད་འདི་རེད། དེ་ཡི་རྒྱ་ཁྱོན་ག་འདྲ་ཡོད་རེད་ལབ་ན་སྟག་རི་དང་སེང་རི་མཉམ་དུ་ཚུད་པ་ཟེར་ལབ་ཡོད་རེད། ཕོ་བྲང་པོ་ཏཱ་ལ་ཡོད་ས་དེ་མཇལ་གྱི་འདུག་འདིའི་ཁ་སྤྲོད་ཀྱི་ཕ་གི་ད་ལྟ་ང་ཚོ་རི་རྡོག་རྡོག་འདི་ཅོག་པོ་རི། དཔལ་ཕྱག་ན་རྡོ་རྗེའི་བླ་རི། ཨ་ནི་སེང་གེ་གནམ་དུ་མཆོངས་པ་ལྟ་བུ་དེ་རེད། དེའི་རྒྱབ་ལོགས་ཀྱི་ཕ་གི་ཤིང་ནགས་མང་པོ་ཡོད་ས་དེ་ལ་ཡང་བར་མ་རི་བྱས་ནས་རྗེ་བཙུན་འཇམ་པའི་དབྱངས་ཀྱི་བླ་རི། སྟག་མོ་ཚང་དུ་འཛུལ་བ་ལྟ་བུ་དེ་ཡོད་རེད། རི་འདི་གསུམ་ཆ་དཀྱིལ་ལ་ཚུད་པའི་ལྕགས་རི་ཆེན་པོ་གཅིག་ཡོད་རེད། འདི་ལྕགས་རི་ཕྱི་མ་དེ་རེད། དེ་ནས་ལྕགས་རི་ནང་མ་དེ་ཕོ་བྲང་པོ་ཏཱ་ལ་ ཧྲིལ་པོ་ལ་ཡ་ཨ་ནི་ལྕགས་རི་ཆེ་གཅིག་དེ་ནས་ལྕགས་རི་ནང་མ་དེ་ཕོ་བྲང་པོ་ཏ་ལའི་ཤར་ནས་ནུབ་ཀྱི་ཨ་ནི་རི་གི་ཆ་ཚང་བདུན་དེ་གའི་སྐོར་དེ་ལྕགས་རི་གཅིག་བྱས། ལྕགས་རི་ནང་མ་བྱས་ནས་ལྕགས་རི་ཕྱི་ནང་གསུམ་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་ང་ཚོས་མཐོང་རྒྱུ་ཡོད་པ་དེ་ལྕགས་རི་ནང་མ་དེ་མ་གཏོགས་ལྕགས་རི་བར་མ་དང་ལྕགས་རི་ཕྱི་མ་གཉིས་པོ་དེ་རྣམ་པ་ག་འདྲ་ཞིག་ཡོད་མེད། ཨ་ནི་ག་དུས་ཐོར་ཞིག་ཕྱིན་མིན་དེ་ཚོ་ང་ཚོ་རྒྱལ་རབས་ལོ་རྒྱུས་སྒང་ལ་གསལ་པོ་བྱས་ཡོད་མ་རེད། ད་རྒྱ་ཁྱོན་ད་ཅི་གོང་ལ་ཕྱིན་སོང་། སྤྱི་ཡོངས་ང་ཚོ་ཕོ་བྲང་པོ་ཏ་ལ་དེ་ཆོས་རྒྱལ་སྲོང་བཙན་སྒམ་པོས་བཞེངས་པའི་སྐབས་ལ་ཨ་ནི་མཁར་དམར་པོ་999་དང་རྩེ་མོ་ལ་ཡང་ཆོས་རྒྱལ་སྲོང་བཙན་སྒམ་པོའི་ཨ་ནི་བཞུགས་གནས་ཕོ་བྲང་དཀར་པོ་གཅིག་བརྩིས་པའི་ཨ་ནི་མཁར་1000་ཡོད་ཟེར་གྱི་ཡོད་རེད། ད་མཁར་1000་བརྩི་སྟངས་དེ་ལ་ཡང་མ་འདྲ་གཉིས་ཡོད་རེད། ཨ་ནི་ཕོ་བྲང་པོ་ཏ་ལའི་ཤར་གྱི་རི་ཟུར་ནས་ནུབ་ཀྱི་རི་ཟུར་བར་དུ་ལྕགས་རི་ཆེན་པོ་གཅིག་གི་དེའི་ནང་ལོགས་ལ་ང་ཚོ་ལྕགས་རིའི་ནང་ལ་ཞོལ་དེ་གའི་ཚུད་ཡོད་རེད། ཞོལ་དེ་གའི་ཚང་མ་ལོགས་ལ་ཡང་ཁྱིམ་ཚང་999་དང་པོ་ཏ་ལ་དེ་ཁྱིམ་ཚང་གཅིག་གི་དབང་དུ་བརྩིས་པ་ཡིན་ན་ཨ་ནི་མཁར་1000་ཚང་བའི་ངོས་འཛིན་བྱེད་སྟངས་གཅིག་དང་། པོ་ཏ་ལ་ཁོ་རང་ལ་ཡང་ཨ་ནི་མཁར་999་དང་རྩེ་དེ་ལ་ཡང་ཆོས་རྒྱལ་སྲོང་བཙན་སྒམ་པོའི་བཞུགས་སའི་ཨ་ནི་ཕོ་བྲང་དཀར་པོ་གཅིག་ཕོ་བྲང་དཀར་པོ་གཅིག་དེ་ཨ་ནི་ང་ཚོ་རི་བོ་པོ་ཏ་ལའི་དེ་ཆ་མཚུངས་པ་ཡིན་ཙང་སྤྱན་རས་གཟིགས་ཀྱི་སྐུ་མདོག་དཀར་པོ་ཡིན་ཙང་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཁོང་གི་བཞུགས་གནས་འདི་ལ་ཡང་ཨ་ནི་ཕོ་བྲང་དཀར་པོ་བཞེངས་ནས་ཨ་ནི་དབུས་ལ་ཡང་ཕོ་བྲང་དཀར་པོ་གཅིག་བྱས་ནས་ཨ་ནི་མཁར་1000་ཚང་བ་ཟེར་གྱི་ཡོད་རེད། མཁར་1000་ག་རེ་བྱས་ནས་བཞེངས་པ་རེད་ཟེར་ལབ་པ་ཡིན་ན། ཨ་ནི་རི་བོ་པོ་ཏ་ལ་དང་རི་བོ་གྲུ་འཛིན་གཉིས་པ་ག་རེ་ཡིན་པ་ཡིན་ནའི་རི་བོ་པོ་ཏ་ལ་དེ་རི་བོ་གྲུ་འཛིན་དང་པོ་དེ་རེད། དེ་དང་ཕྱོགས་མཚུངས་པ་གཅིག་བོད་གངས་ཅན་གྱི་ལྗོངས་ལ་ཡང་པོ་ཏ་ལ་བཞེངས་པ་ཡིན་ཙང་ཨ་ནི་རི་བོ་གྲུ་འཛིན་གཉིས་པ་ཆགས་པ་རེད། དེ་འདྲ་ཡིན་པ་ཡིན་ཙང་རི་བོ་གྲུ་འཛིན་གཉིས་པ་དེ་ཡང་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་ད་སྐུ་ཡི་ཕྲེང་བ་རིམ་བྱོན་བཞུགས་གནས་ཡིན་པའི་ཆ་ནས་ཨ་ནི་དེའི་ང་ཚོ་དེའི་རྒྱ་ཁྱོན་དབང་དུ་བྱས་པ་ཡིན་ན་འཕགས་པ་སྤྱན་རས་གཟིགས་ཕྱག་1000་དང་སྤྱན་1000་གི་ཞལ་དང་ཕྱག་གི་གྲངས་ཀ་དང་མཉམ་པའི་ཨ་ནི་མཁར་གྱི་རྒྱ་ཁྱོན་དེ་ལ་ཡང་ཨ་ནི་མཁར་1000་ཡོད་པ་འོ་དེ་རེད། དེ་མཚོན་བྱེད་ཀྱི། ད་ཞིབ་ཕྲ་ང་ཚོ་ཕྱོགས་བཞི་རྒྱལ་སྒོ་བཞི་དང་མཚོན་རྟགས་ལ་སོགས་པ་འཕགས་པ་སྤྱན་རས་གཟིགས་ཀྱི་ཞིང་ཁམས་ལ་ཡང་དཔེ་བལྟས་ནས་བཞེངས་པ་དེ་ཕར་ཆ་མཚུངས་འགྲིག་ཡ་མང་པོ་ཡོད་རེད། དེ་ནས་ད་ཕོ་བྲང་པོ་ཏ་ལ་བཙན་པོའི་སྐབས་ལ་བཞེངས་ནས་དེ་ནས་མར་ཉམས་རྒུད་རིམ་པ་འདྲ་པོ་གསུམ་བྱུང་ཡོད་རེད། དེའི་ནང་ལོགས་ནས་ཨ་ནི་བཙན་པོ་སྲོང་བཙན་སྒམ་པོའི་སྲས་ཀྱི་སྲས་མང་སྲོང་མང་བཙན་གྱི་སྐབས་ལ་ག་རེ་ཟེར་དགོས་རེད། ང་ཚོ་ཐོག་གི་རྒྱབ་ཡག་གི་རིམ་པ། དེ་ནས་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ཡ་ད་ལྟ་ངེད་ལས་གང་ལས་གཅིག་ཕེབས་ར་ན། འོ་དེ་ད་ལྟ་ང་ཚོ་ད་བཙན་པོའི་སྐབས་ལ་ཕོ་བྲང་པོ་ཏ་ལ་ཉམས་ཆག་འགྲོ་ཡ་འདྲ་པོ་རིམ་པ་གསུམ་བྱུང་ཡོད་རེད། དམག་འཁྲུག་གི་ཉམས་ཆག་འགྲོ་སྟངས་གཅིག་ཐོག་བརྒྱབ་ནས་ཉམས་ཆག་འགྲོ་སྟངས་གཅིག་འབངས་གྱེན་ལོག་གི་ཐོག་ནས་ཉམས་ཆག་འགྲོ་སྟངས་གཅིག་བྱས་ནས་རིམ་པ་གསུམ་རེད། དེའི་ནང་ལོགས་ནས་དང་པོ་དེ་ད་ལྟ་ཆོས་རྒྱལ་གྱི་སྲས་མི་འོ་དེ་ལ་དོ། སྲས་མང་སྲོང་མང་བཙན་སྤྱི་ལོ་1638་ལོ་ལ་ཡབ་གུང་རི་གུང་བཙན་དང་ཡུམ་ཨ་ཤ་ཟ་མང་བཟའ་རྗེ་གཉིས་ཀྱི་སྲས་སུ་སྐུ་འཁྲུངས། སྤྱི་ལོ་650་ལོ་ལ་ཡང་ཁྲི་ལ་འཁོད། ཨ་ནི་676་ལོ་ལ་དགོངས་པ་རྫོགས། དགུང་ལོ་39་བཞུགས་དང་། འོ་དེའི་སྐབས་ལ་ཨ་ནི་རྒྱ་ནག་ནས་ཡང་ང་ཚོ་བོད་ལ་ཨ་ནི་དམག་འཁྲུག་ཡོང་གི་ཡོད་པས་ད་སྐད་གྲགས་ཆེན་པོ་ཟེར་དེ་འདྲས་བྱུང་ནས་ཨ་ནི་དེའི་དབང་གིས་ཕོ་བྲང་པོ་ཏ་ལ་ལ་ཡང་ཨ་ནི་དམག་འཁྲུག་དེ་འདྲས་ཀྱི་གནོད་སྐྱོན་བྱུང་བའི་ལོ་རྒྱུས་ཀྱི་རིམ་པ་རབ་གཅིག་འཁོད་ཡོད་རེད། དེ་ནས་རིམ་པ་གཉིས་པ་འདི་ལ། ཕོ་བྲང་པོ་ཏ་ལ་ལ་ཡ་ཨ་ནི་ཐོག་བརྒྱབ་པའི་ཐོག་ནས་ཐོར་ཞིག་ཏུ་བཏང་རིམ་པ་གཅིག་རེད། དེ་བཙན་པོ་ཁྲི་སྲོང་ལྡེ་བཙན་ང་ཚོ་བོད་ཀྱི་རྒྱལ་རབས་38་པ་ཁྲི་སྲོང་ལྡེ་བཙན་སྐབས་ལ་ཡ་ཐོག་གི་ཐོག་ནས་ཐོར་ཞིག་ཏུ་བཏང་རིམ་པ་གཅིག་གཉིས་རེད། ད་དེ་ནས་གསུམ་པ་དེ་ལ་བོད་ཀྱི་རྒྱལ་རབས་42་པ་བཙན་པོ་གླང་དར་གྱིས་སངས་རྒྱས་ཀྱི་བསྟན་པ་བསྣུབས་པའི་སྐབས་ལ་འབངས་གྱེན་ལོག་བྱུང་རྗེས་ཕོ་བྲང་པོ་ཏ་ལ་ལ་ཡ་གཏོར་བཤིག་གི་རིམ་པ་གཅིག་བྱས། ད་བཙན་པོའི་སྐབས་ལ་ཕོ་བྲང་པོ་ཏ་ལ་ལ་ཡ་ཉམས་ཆག་གི་རིམ་པ་གསུམ་བྱུང་ཡོད་རེད། ད་དེ་ནས་དེའི་རྗེས་ལ་ང་ཚོ་བོད་ཀྱི་རྒྱལ་རབས་འདི་ཨ་ནི་བོད་སིལ་བུའི་དུས་རབས་བྱུང་བ་རེད། དེའི་རྗེས་ལ་ཡ་ས་སྐྱ་ཕག་གྲུ་རིན་སྤུངས་གཙང་པ་དགའ་ལྡན་ཕོ་བྲང་བྱས་ནས་ཆབ་སྲིད་འཛིན་སྐྱོང་བྱེད་ཀྱི་རིམ་པ་མང་པོ་བྱུང་ཡོད་རེད། དེ་ཚོའི་ནང་ལོགས་ནས་ད་ང་ཚོས་དཔེར་ན་རྒྱལ་རབས་བོད་སིལ་བུའི་སྐབས་ཀྱི་ད་ཕོ་བྲང་པོ་ཏ་ལའི་གནས་སྟངས་དབང་དུ་ཆ་བཞག་པ་ནས་སྤྱི་ལོ་1253་ནས་བྱས་པ་ཅིག་གི་1358་ཀྱི་ལོའི་བར་དུ་ལོ་105་རིང་ག་བོད་ཀྱི་ཆབ་སྲིད་ཀྱི་རྟེན་གཞི་འདི་ཨ་ནི་ས་སྐྱ་ལ་གནང་ནས་ས་སྐྱས་དབང་བསྒྱུར་བྱས་པའི་དུས་རིམ་གཅིག་བྱུང་བ་རེད། དེ་ནས་སྤྱི་ལོ་1358་ནས་1481་ལོའི་བར་དུ་ལོ་123་རིང་ག་ཨ་ནི་ཆབ་སྲིད་ཀྱི་རྟེན་གཞི་དེ་སྣེ་གདོང་ལྷོ་ཁ་ལ་གནང་བྱས་ནས་ཨ་ནི་ཕག་གྲུའི་ཆབ་སྲིད་ཀྱི་རིམ་པ་རབ་གཅིག་བྱུང་བ་རེད། དེ་ནང་བཞིན་གྱི་སྤྱི་ལོ་1481་ནས་བྱས་པ་ཅིག་གི་1565་འི་བར་དུ་ལོ་84་རིང་ག་ཨ་ནི་ཆབ་སྲིད་ཀྱི་རྟེན་གཞི་དེ་རིན་སྤུངས་ལ་གནང་བྱས་ཨ་ནི་ཡང་གཙང་གི་ཕྱོགས་ལ་ཆགས་པ་རེད། དེའི་རྗེས་ལ་ཡང་1565་ནས་1642་ལོའི་བར་དུ་ལོ་77་རིང་ག་ཆབ་སྲིད་ཀྱི་རྟེན་གཞི་དེ་གཞིས་ཀ་རྩེ་ལ་གནང་ནས་ད་གང་ལྟར་དེའི་ས་ཕག་རིན་གཙང་གི་རིམ་པ་འདི་བཞིའི་ནང་ལོགས་ལ་གང་ལྟར་ཕོ་བྲང་པོ་ཏ་ལ་ལ་ཡང་བོད་ཀྱི་ཆབ་སྲིད་ཀྱི་བསྟི་གནས་འདི་བྱས་ཡོད་མ་རེད། ཆབ་སྲིད་ཀྱི་བསྟི་གནས་འདི་ད་ས་སྐྱ་དང་རིན་སྤུངས་དང་གཙང་དང་ལྷོ་ཁའི་ཕྱོགས་ལ་བྱས་པ་ཡིན་ཙང་ཕོ་བྲང་པོ་ཏ་ལ་འདི་ཨ་ནི་ང་ཚོ་རྒྱལ་ཁང་གི་རྣམ་པ་མེད་པ་སྤྱི་ཡོངས་ཀྱི་ལྷ་ཁང་དང་གཙུག་ལག་ཁང་གི་རྣམ་པ་འདི་འདྲ་ལ་ཡང་ཨ་ནི་ག་ཚོད་རེད་ད་འཛིན་སྐྱོང་རབ་བྱས་པ་ཡིན་ཙང་ཨ་ནི་ཉམས་ཆག་རིམ་པ་བྱས་ནས་བྱུང་སྟངས་རིམ་པ་གཅིག་དེ་ཆགས་པ་རེད། དེ་འདྲ་ཡིན་པ་ཡིན་ཙང་བོད་ལྗོངས་དགའ་ལྡན་ཕོ་བྲང་དབུ་མ་བརྙེས་པའི་གོང་ཙམ་ལ་ཕྱི་ལོ་ 62ཀྱི་ལོ་ལ་ཨ་ནི་ཕོ་བྲང་པོ་ཏཱ་ལའི་མར་ད་ཐོར་བཤིག་དང་ཉམས་ཆག་ཕྱིན་ནས་རྣམ་པ་ག་འདྲ་ཆགས་ཡོད་མེད་དེ་ཨ་ནི་ཕྱི་རྒྱལ་གྱི་ད་ནི་ཇོན་ཁུ་བིར་ཟེར་གྱི་ཨ་ནི་སྐབས་དེ་དུས་ཀྱི་ཕོ་བྲང་པོ་ཏཱ་ལའི་འདྲ་རིས་ང་ཚོ་རི་མོ་འདི་འདྲ་ཞིག་བྲིས་ཡོད་རེད། འོ་རྣམ་པ་འདི་འདྲ་ཞིག་ཆགས་ནས་ཉམས་ཆག་ཕྱིན་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་དེའི་རྗེས་ལ་ང་ཚོ་ཕྱི་ལོ་1642ཀྱི་ལོ་ལ་བོད་གཞུང་དགའ་ལྡན་ཕོ་བྲང་དབུ་བརྙེས་ནས་ད་རྒྱལ་མཆོག་ལྔ་པ་ཆེན་པོས་བོད་ཆོལ་ཁ་གསུམ་ལ་ཡང་ཨ་ནི་མངའ་དབང་བསྒྱུར་རེད། མངའ་དབང་བསྒྱུར་ནས་ཨ་ནི་དེའི་སྐབས་ལ་གོང་ས་ལྔ་པ་ཆེན་པོའི་ཡོངས་འཛིན་དགའ་ལྡན་ཁྲི་ཐོག་35པ་ཁྲི་ཆེན་དཀོན་མཆོག་ཆོས་འཕེལ་གྱིས་ཨ་ནི་རྒྱལ་མཆོག་ལྔ་པ་ཆེན་པོ་ལ་ཡང་ཨ་ནི་ད་ག་ཚོད་རེད་དགོངས་ཚུལ་ཅིག་ཕུལ་བ་རེད། ད་བོད་གཞུང་དགའ་ལྡན་ཕོ་བྲང་ཆབ་སྲིད་ཀྱི་དབུ་བརྙེས་པའི་རྗེས་ལ་ཡང་ཨ་ནི་ཆབ་སྲིད་ཀྱི་བསྟི་གནས་ཅིག་གསར་བཞེངས་གནང་དགོས་ཀྱི་རེད། འདི་ཧ་ཅང་གི་གལ་ཆེན་པོ་རེད། ཨ་ནི་སྐབས་དེ་དུས་ང་ཚོ་ཆབ་སྲིད་ཀྱི་རྟེན་གཞི་འདི་ང་ཚོ་ལྷོ་ཁ་ལ་བྱས་པ་ཡིན་ན་ལྷོ་ཁ་གོང་དཀར་ཟེར་རྒྱལ་ཁབ་གུང་རི་དཀར་པོ་བྱས་ནས་ཧ་ཅང་གི་མཚན་སྙན་གྲགས་ཆེན་པོ་རེད། ཕག་གྲུའི་སྐབས་ཀྱི་ཨ་ནི་རྫོང་ཆེན་ལ་སོགས་པ་འདི་འདྲ་ཡིན་པ་ཡིན་ནའི་འདི་གོང་དཀར་ལ་བྱས་པ་ཡིན་ན་མཚན་སྙན་གྲགས་དང་འདི་འདྲ་ཆེན་པོ་རེད། དེ་ཡིན་པ་ཡིན་ནའི། གདན་ས་སེ་འབྲས་དགེ་གསུམ་དང་ཐག་རིང་པོ་ཆགས་པ་ཡིན་ན་བོད་ཆོལ་ཁ་གསུམ་ལ་ཡང་མངའ་དབང་བསྒྱུར་བ་དེ་སྐུ་ལས་ཁག་པོ་ཆགས་ཀྱི་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་བཙན་པོའི་སྐབས་ཀྱི་ཕོ་བྲང་པོ་ཏཱ་ལ་རྒྱ་སྐྱེད་དང་གསར་སྐྲུན་གནང་བྱས་ཨ་ནི་དེ་ལ་ཡང་བོད་གཞུང་དགའ་ལྡན་ཕོ་བྲང་གི་ཆབ་སྲིད་ཀྱི་རྟེན་གཞི་གནང་བ་ཡིན་ན་ཨ་ནི་གདན་ས་སེ་འབྲས་དགེ་གསུམ་ཐག་ཉེ་པོ་བྱས་ནས་ཨ་ནི་བོད་ཆོལ་ཁ་གསུམ་ལ་ཡང་མངའ་དབང་བསྒྱུར་བ་ལ་ཡང་དམིགས་བསལ་གྱི་ཐུགས་ཐག་བདེ་པོ་ཡོང་གི་རེད་བྱས་ནས་དགོངས་ཚུལ་ཕུལ་བ་ནང་བཞིན་བྱས་ནས་ཨ་ནི་1645ལོ་ལ་ཨ་ནི་བོད་ཟླ་3པའི་ཚེས་པ་25ཉིན་མོ་འདི་ད་ས་འདུལ་གྱི་དབུ་བཙུགས་བྱས་ཕོ་བྲང་པོ་ཏཱ་ལ་ད་དེ་ལས་ཕོ་བྲང་དཀར་པོ་དང་དམར་པོ་གཉིས་ཡོད་པའི་ནང་ནས་ཕོ་བྲང་དཀར་པོ་ཤར་གྱི་ཕྱོགས་དེ་གའི་ཐོག་མར་གསར་བཞེངས་གནང་ཡག་གི་རྨང་གཞི་དེ་བཏིངས་པ་རེད། ད་འོ་ན་བོད་གཞུང་དགའ་ལྡན་ཕོ་བྲང་གི་ཆབ་སྲིད་ཀྱི་རྟེན་གཞི་དེ་ཕོ་བྲང་པོ་ཏཱ་ལ་ལ་ཡ་ག་རེ་བྱས་ནས་གནང་པ་རེད་ཟེར་ལབ་ཡིན་ན་རྒྱུ་མཚན་གཅིག་གོང་ལ་ཞུས་པ་ནང་བཞིན་རེད། རྒྱུ་མཚན་གཉིས་པ་དེ། བཙན་པོ་སྲོང་བཙན་སྒམ་པོས་རྒྱལ་ས་ལྷ་ས་ལ་སྤོས་པའི་རྗེས་ལ་ཕོ་བྲང་པོ་ཏཱ་ལ་འདི་ཨ་ནི་ང་ཚོ་གསར་བཞེངས་གནང་ཡ་དེ་སྐབས་དེའི་སྤྱི་ཚོགས་ཀྱི་རྣམ་པ་དང་བོད་གཞུང་དགའ་ལྡན་ཕོ་བྲང་གསར་དུ་དབུ་བརྙེས་པའི་སྐབས་ཀྱི་སྤྱི་ཚོགས་ཀྱི་རྣམ་པ་དེ་ཧ་ཅང་གི་འདྲ་པོ་ཡོད་རེད། དཔེར་ན། ཆོས་རྒྱལ་སྲོང་བཙན་སྒམ་པོའི་གོང་ལ་ཆ་བཞག་པ་ཡིན་ན་སུམ་པ་དང་མི་ཉག་དང་ཨ་ཞ་དང་ཨ་ནི་ཞང་ཞུང་ལ་སོགས་པ་དེ་གའི་རྒྱལ་ཕྲན་ཆགས་ནས་རྒྱལ་ཕྲན་དེ་ཡི་དབང་དུ་བསྡུས་ནས་ལོ་མང་པོ་ཕྱིན་ཡོད་མ་རེད། ཕྱིན་མེད་པ་ཡིན་ཙང་ཨ་ནི་ཆབ་སྲིད་ཀྱི་ག་ཚོད་རེད་ཡ་གྱེན་ལོག་ཡོང་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཕོ་བྲང་པོ་ཏཱ་ལ་འདི་དམར་པོ་རི་རྩེ་ལ་ཡ་བཞེངས་པ་ཡིན་པ་ཡིན་ན་ཨ་ནི་སྤྱི་ཡོངས་ལ་ཡ་ང་ཚོ་ག་ཚོད་རེད། ད་འདི་འདྲའི་དམག་འཁྲུག་ལ་ཡ་ཨ་ནི་ཕར་སོ་ལྟ་བྱེད་ཡ་ཨ་ནི་བཀོད་འདོམས་བྱེད་ཡ་ལྷག་པར་དུ་ཚུར་རྒོལ་དང་ཚུར་རྒོལ་ཡ་བྱས་པ་ཡིན་ན་ཨ་ནི་འགོག་ཡ་སྟབས་བདེ་པོ་ཡོད་པ། ཕར་རྒོལ་བྱས་པ་ཡིན་ན་རིའི་སྒང་ལ་ཡིན་པ་ཡིན་ཙང་བྱེད་བདེ་པོ་ཡོད་པ་དེ་འདྲས་ཀྱི་ཁྱད་ཆོས་ཀྱི་དབང་གིས་ཨ་ནི་དམར་པོ་རི་ལ་ཡ་ཨ་ནི་ཕོ་བྲང་པོ་ཏཱ་ལ་བཞེངས་པ་རེད། སྐབས་དེ་དུས་ཀྱི་ཕོ་བྲང་པོ་ཏཱ་ལ་དེ་མི་ལྔས་ཨ་ནི་ཕྱོགས་བཞི་ནས་ཨ་ནི་རྒྱལ་ཁབ་བཞིའི་དམག་ཡོང་གི་ཡོད་པ་ཡིན་ན་མི་ལྔས་སྲུང་ཐུབ་ཀྱི་ཡོད་ཟེར་གྱི་ཡོད་རེད། ཕོ་བྲང་པོ་ཏཱ་ལ་དེ་རྩེ་ལ་ཡ་སོ་ལྟ་བྱེད་མཁན་གྱི་ད་སོ་པ་ལྟ་མཁན་གྱི་མི་གཅིག་དང་ཨ་ནི་ཕྱོགས་བཞིའི་རྒྱལ་སྒོའི་སྒང་ལ་ཡ་མི་རེ་རེ་སྲུང་མཁན་བསྡད་པ་ཡིན་ན་མི་ལྔས་སྲུང་ཐུབ་ཀྱི་ཡོད་པའི་ཁྱད་ཆོས་དེ་འདྲ་ཅིག་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བོད་གཞུང་དགའ་ལྡན་ཕོ་བྲང་གི་སྐུ་དུས་ལ་ཆ་བཞག་པ་ཡིན་ནའི་ཨ་ནི་སྐབས་དེ་དུས་གཙང་པ་སྡེ་སྲིད་ཆམ་ལ་ཕབ་ཚར་དུ་ཡིན་པ་འདིའི་སྒང་ལ་ཡ་ཨ་ནི་སོག་པོའི་དམག་མི་ལ་སོགས་པ་དེ་འདྲ་མང་པོ་ཡོད་པ་ཡིན་ཙང་དེ་ཚོས་ཡང་ང་ཚོ་ག་ཚོད་རེད་འབངས་གྱེན་ལོག་སོགས་པ་དེ་འདྲ་གི་ཉེན་ཁ་ལ་སོགས་པ་གང་ལྟར་སྲོང་བཙན་སྒམ་པོའི་སྐུ་དུས་དང་རྒྱལ་མཆོག་ལྔ་པ་ཆེན་པོའི་སྐུ་དུས་ཀྱི་ཆབ་སྲིད་ཀྱི་གནས་བབ་དང་སྤྱི་ཚོགས་ཀྱི་གནས་སྟངས་དེ་ཧ་ཅང་གི་འདྲ་པོ་ཡོད་པ་ཡིན་ཙང་དེའི་དབང་གིས་ཨ་ནི་ཕོ་བྲང་པོ་ཏཱ་ལ་རྒྱ་སྐྱེད་གནང་ཡག་གི་དགོངས་པ་བཞེས་ཡས་དང་གཙོ་བོ་གནད་འགག་དེ་འདི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཕོ་བྲང་པོ་ཏཱ་ལ་དེ་ལོ་གསུམ་གྱི་རྗེས་ལ། ཕོ་བྲང་དཀར་པོ་དེ་གཙོ་བོ་ཤར་གྱི་ཕྱོགས་དེ་གས་རྒྱ་སྐྱེད་གནང་པ་དེ་ཆགས་ཀྱི་ཡོད་རེད། འདི་ཡི་རིམ་པ་རེ་བ་གཅིག་རེད། དེ་ནས་ཕོ་བྲང་དམར་པོའི་ཕྱོགས་དེ་ཨ་ནི་ཐོག་སོ་2པ་ལ་བར་དུ་ཨ་ནི་བཞེངས་ནས་ཐོག་སོ་2པ་ལ་སླེབས་ཡོང་དུས་ཨ་ནི་རྒྱལ་མཆོག་ལྔ་པ་ཆེན་པོ་སྤྱི་ལོ་1682ལོ་ལ་ཨ་ནི་དགོངས་པ་རྫོགས་ནས་དགོངས་པ་རྫོགས་དུས་ཕོ་བྲང་པོ་ཏཱ་ལ་ཕོ་བྲང་དམར་པོའི་ཕྱོགས་ཀྱི་དེ་ཐོག་སོ་2པ་མ་གཏོགས་སླེབས་ཡོད་མ་རེད། ཐོག་སོ་2པའི་ཨ་ནི་རྩིག་པའི་རྩིག་མཚམས་འདི་འདྲ་ཅིག་སྒང་སླེབས་ཡོང་དུས་རྒྱལ་མཆོག་ལྔ་པ་ཆེན་པོ་དགོངས་པ་རྫོགས་པ་ཡིན་ཙང་ཨ་ནི་མི་དབང་སྡེ་སྲིད་སངས་རྒྱས་རྒྱ་མཚོས། ཨ་ནི་རྒྱ་རྡོ་ཆེན་པོ་འདི་འདྲ་ཅིག་གི་སྒང་ལ་མཁྱེན་བརྩེ་བདག་ཉིད་རྗེ་བཙུན་སྤྱན་རས་གཟིགས་དཔལ་ལྡན་མཁས་བཙུན་བཟང་པོའི་ཟློས་གར་མཁན་རྣམ་རོལ་མཆོག་གི་སྤྲུལ་སྐུ་ཡིད་བཞིན་ནོར་བློ་བཟང་བསྟན་པའི་དཔལ་དུ་མྱུར་བྱོན་ཤོག་ཟེར་གྱི་མྱུར་བྱོན་གསོལ་འདེབས་འདི་བརྩམས་བྱས་རྒྱལ་མཆོག་ལྔ་པ་ཆེན་པོ་རྩིག་པ་ག་གི་མཚམས་ལ་དགོངས་པ་རྫོགས་ཡོད་མེད་དེ་རྩིག་པ་དེ་ལ་བཅུག་ནས་ད་ལྟའི་ང་ཚོ་ཚིགས་བཅད་འདི་ཕོ་བྲང་པོ་ཏཱ་ལའི་ཕ་གིའི་ཕོ་བྲང་དམར་པོའི་རྩིག་པའི་སྒང་ནས་མཇལ་རྒྱུ་ཡོད་རེད། དེ་ནས་རྒྱལ་མཆོག་ལྔ་པ་ཆེན་པོ་ད་དགོངས་པ་རྫོགས་ནས་ལོ་12ཙམ་ཅིག་གསང་རྒྱ་གནང་བ་རེད། གསང་རྒྱ་སྤྲོད་པའི་རྗེས་ལ་གཞི་ནས་ད་ཨ་ནི་བློ་བཟང་བསྟན་པའི་དཔལ་དུ་མྱུར་བྱོན་ཤོག་ཟེར་ཏེ་ཨ་ནི་བློ་བཟང་བསྟན་པའི་དཔལ་དུ་ཞབས་བརྟན་ཤོག་ཟེར་ནས་ཨ་ནི་ཞབས་བརྟན་གསོལ་འདེབས་ལ་བཅུག་བྱས་ཨ་ནི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་ཞབས་བརྟན་གསོལ་འདེབས་ལ་འདོན་གྱི་ཡོད་རེད། འོ་འདི་བྱས། དེའི་རྗེས་ལ་ཨ་ནི་གཞི་ནས་རྒྱལ་མཆོག་ལྔ་པ་ཆེན་པོ་དགོངས་པ་རྫོགས་པ་ཡིན་ཙང་ཨ་ནི་རྒྱལ་མཆོག་ལྔ་པ་ཆེན་པོའི་སི་ཏུ་འཛམ་གླིང་རྒྱན་གཅིག་གི་ད་བཞུགས་གནས་གཙོ་བོར་བྱས་པ་འདིའི་ཆེད་དུ་ཨ་ནི་ཕོ་བྲང་དམར་པོ་འདི་རྒྱ་སྐྱེད་གནང་བྱས་ཨ་ནི་སྤྱི་ལོ་1960ཐམ་པ་ནས་བྱས་པ་ཅིག་གིས་ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོའི་ཐུགས་འགན་གཙོ་བོར་བཞེས་ནས་ཨ་ནི་ཕོ་བྲང་དམར་པོ་འདི་བཞེངས་གནང་ནས་སྤྱི་ལོ་1993ལོ་ལ་ཨ་ནི་ཟླ་བ་4པའི་ཚེས་པ་21ཉིན་མོ་འདི་ད་ཕོ་བྲང་པོ་ཏཱ་ལ་ཕོ་བྲང་དཀར་པོ་དང་དམར་པོ་གཉིས་ཀ་ཡོངས་སུ་ལེགས་གྲུབ་ཟིན་བྱས་ཨ་ནི་དེའི་དྲན་རྟེན་གྱི་ཆེད་དུ་ཨ་ནི་ཞོལ་གྱི་རྡོ་རིང་ནང་མ་དེ་བཙུགས་ཡོད་རེད། ཞོལ་གྱི་རྡོ་རིང་ནང་མ་དེ་ལ་ཡང་དམིགས་བསལ་གྱི་ཡི་གེ་གང་འཁོད་ཡོད་མ་རེད། ཡི་གེ་མ་འཁོད་པ་དེ་ང་ཚོ་རྒྱལ་རབས་ལོ་རྒྱུས་ཁག་ལ་བྱས་པ་ཡིན་ན་དམིགས་བསལ་གྱི་མཚོན་རྟགས་ཡོད་ཅེས་གསུང་གི་ཡོད་རེད། ད་དེ་ནས་ཕོ་བྲང་དཀར་པོ་དང་དམར་པོ་ནང་ལོགས་ནས་ཕོ་བྲང་དཀར་པོ་དེ་ཐོག་མར་བཞེངས་པ་རེད། དེའི་སྐབས་ལ་ ཨ་ནི་ཨ་སྤྲུལ་གྱི་མི་ག་ཚོད་ཡོད་རེད། འགྲོ་སོང་ག་ཚོད་ཕྱིན་པ་རེད། དེའི་སྐོར་དེ་རྒྱལ་རབས་ལོ་རྒྱུས་སྒང་ལ་ཡང་གསལ་པོ་ཡོད་མ་རེད། ད་ཕོ་བྲང་དམར་པོ་དེ་བཞེངས་པའི་སྐབས་ལ་ཨ་ནི་ཞིབ་ཕྲ་ཞིབ་པོ་ཅིག་གི་སྡེ་སྲིད་སངས་རྒྱས་རྒྱ་མཚོ་རང་གིས་ཨ་ནི་དེ་ཟིན་བྲིས་བཀོད་ཡོད་རེད། དེའི་ནང་ལ་བྱས་པ་ཡིན་ན་ལོ་དང་པོ་དེ་ལ་ཡང་ཨ་ནི་བོད་ཀྱི་ས་ཁུལ་ད་ས་ཁུལ་དེ་ང་ཚོ་གཙོ་བོ་དབུས་གཙང་གི་ས་ཁུལ་རེད། གཙོ་བོ་ད་ང་ཚོ་ཁྲལ་འུ་ལག་རྒྱུག་མཁན་ལ་སོགས་པ་དེ་གས་གང་ལྟར་ཐག་ཉེ་པོ་ནས་སྐད་བཏང་དགོས་ཀྱི་ཡོད་པ་ཡིན་ཙང་། དབུས་གཙང་གི་ས་ཁུལ་ཁག་བདུན་དང་སྒེར་པ་14ནས་མི་གྲངས་5717གྱིས་དུས་ཚོད་གཅིག་ལ་ས་ཆ་གཅིག་གི་སྒང་ལ་ཡ་ཨ་ནི་ཨར་ལས་འཛུགས་སྐྲུན་གནང་བ་རེད། བྱས་ཙང་འཛམ་བུ་གླིང་སྒང་ལ་ཕལ་ཆེར་དུས་ཚོད་གཅིག་གི་ས་ཆ་གཅིག་སྒང་ལ་ཡ་མི་གྲངས་མང་པོ་འདི་འདྲ་གིས་ཨར་ལས་འཛུགས་སྐྲུན་གནང་བ་ཕལ་ཆེར་ད་དེང་སང་ཡིན་ན་མ་གཏོགས་སྔས་མ་ཕལ་ཆེར་འདི་འདྲ་བྱུང་ཡོད་ཀྱི་མ་རེད་བསམ་གྱི་འདུག་ཕལ་ཆེར་འདི་ང་ཚོ་རྒྱལ་རབས་ལོ་རྒྱུས་སྒང་ལ་དམིགས་བསལ་ཅིག་ཆགས་བསྡད་ཡོད་རེད། དེ་ནས་ལོ་གཉིས་པ་དེ་ལ་ཡང་ས་ཁུལ་ཁག་18ནས་མི་གྲངས་5737སྐད་བཏང་ནས་ཕོ་བྲང་པོ་ཏཱ་ལ་བཞེངས་ནས་གང་ལྟར་ལོ་གསུམ་ནང་ལ་ཡང་ཨ་ནི་ཨར་ལས་འཛུགས་སྐྲུན་ལེགས་གྲུབ་བྱུང་བ་ཅིག་ཆགས་ཀྱི་ཡོད་རེད། ད་འདིའི་ནང་ལོགས་ལ་དམིགས་བསལ་རྒྱ་ནག་ནས་ཡང་རྒྱ་ཕིབས་ལ་སོགས་པ་དེ་འདྲས་ཀྱི་ལག་རྩལ་མི་སྣ་114དང་ཨ་ནི་ལྕགས་ལ་གཟི་རྒྱག་མཁན་དང་ཚེམ་བཟོ་ལ་སོགས་པ་བལ་པོའི་མི་གྲངས་191ཨ་ནི་སྐུད་པ་བཟོ་མཁན་གྱི་སོག་པོའི་མི་དགུ་བཅས་འདི་ནང་ཚུད་ཡོད་རེད། གཞན་དག་དེ་ཚང་མ་ང་ཚོ་བོད་རིགས་དང་ལྷག་པར་དུ་ད་ཕོ་བྲང་པོ་ཏཱ་ལའི་བཟོ་རིག་ལག་རྩལ་རྣམ་གྲངས་མ་འདྲ་21ཙམ་ཡོད་རེད། དེའི་ནང་གི་ཕལ་ཆེར་མང་ཆེ་དེ་ཨ་ནི་དབུས་གཙང་གི་ས་ཆ་ཁོངས་གཏོགས་ཆགས་བསྡད་ཡོད་རེད། ད་འདི་ནས་གཅིག་འདི་ད་ཅི་ང་ཚོ་ད་གལ་གནད་ཆགས་ཡོང་དུས་ཕྱོགས་གཅིག་ནས་ང་ཚོ་ལོ་རྒྱུས་བཤད་པ་ཡིན་ན་འདི་ནང་ནས་གལ་གནད་འདི་མཁྱེན་རྟོགས་ཐུབ་ཀྱི་རེད་བསམ་གྱི་འདུག་ད་འདི་གལ་གནད་རེད་ཟེར་ཚིག་རེ་རེ་བྱས་ནས་གལ་གནད་ཀྱི་ཚིག་སྨོས་མ་སྨོས་པ་ཡིན་ནའི། ད་ཅི་གོང་ལ་ཞུས་པ་ནང་བཞིན་ང་ཚོ་ལོ་རྒྱུས་བཤད་ཡོང་དུས་ལོ་རྒྱུས་ཀྱི་ཐོག་ནས་ཧ་ཅང་གི་གལ་གནད་ཆེན་པོ་གཅིག་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ང་ཚོ་རྒྱུ་དངོས་རིན་ཐང་གི་དབང་དུ་ཆ་ནས་བཞག་པ་ཡིན་ནའི་ཕོ་བྲང་པོ་ཏཱ་ལ་དེ་ཧ་ཅང་གི་གལ་གནད་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དཔེར་ན་ཕོ་བྲང་པོ་ཏཱ་ལ་ནང་ནས་ཕོ་བྲང་དམར་པོ་དང་ཨ་ནི་ཕོ་བྲང་དམར་པོའི་ནང་ལོགས་ཀྱི་རྟེན་གཙོ་གཙོ་བོ་དེ་རྒྱལ་མཆོག་ལྔ་པ་ཆེན་པོའི་གསེར་གདུང་འཛམ་གླིང་རྒྱན་གཅིག་རེད། དེ་གཉིས་གཉིས་ཀྱི་འགྲོ་སོང་། ཡང་ན་རྒྱུ་ཆའི་རིན་ཐང་དབང་དུ་བཏང་བ་ཡིན་ན་ག་རེ་ཕྱིན་ཡོད་རེད་ལབ་པ་ཡིན་ན། ཨ་ནི་ཨར་པོ་རྒྱག་མཁན་གྱི་གླ་ཕོགས་དང་སྐུ་གསུང་ཐུགས་རྟེན་དེ་ནང་བཞིན་གྱི་འཛིན་ཆས་ཨ་ནི་རབ་གནས་བྱས་པའི་ད་འགྲོ་སོང་ལ་སོགས་པ་དེ་ཚོ་དངུལ་སྲང་ལ་མར་བསྒྱུར་ཡིན་པ་ཡིན་ན་སྐབས་དེ་དུས་2134138ཕྱིན་ཡོད་རེད། གསེར་གདུང་འཛམ་གླིང་རྒྱན་གཅིག་གཅིག་པོ་གི་རྒྱུ་ཆ་ལ་ཡང་ཨ་ནི་གསེར་ལ་སོགས་པ་དེ་ཚོ་ལ་ཡང་དངུལ་སྲང་ཨ་ནི་1041128ཕྱིན་ཡོད་རེད། འདི་འདྲ་ཡིན་པ་ཡིན་ཙང་སྐབས་དེ་དུས་ཀྱི་ང་ཚོ་ག་ཚོད་འབྲུའི་རིན་འབབ་དང་འདི་འདྲ་བལྟས་པ་ཡིན་ན་འགྲོ་སོང་ཧ་ཅང་ཆེན་པོ་རེད། འདི་འདྲ་ཡིན་པ་ཡིན་ཙང་ང་ཚོ་རིན་ཐང་དབང་དུ་བྱས་པ་ཡིན་ན་གལ་གནད་ཆེན་པོ་གཅིག་ཆགས་བསྡད་ཡོད་རེད། དེ་ནས་ད་ཕོ་བྲང་པོ་ཏཱ་ལ་འདིའི་རྒྱ་ཁྱོན་དང་མཐོ་ཚད་ག་ཚོད་ཡོད་རེད། ད་རྒྱ་ཁྱོན་དང་མཐོ་ཚད་འདི་ལ་ཡང་ང་ཚོ་བོད་པ་རང་གི་བོད་ལུགས་ཀྱི་རྩི་སྟངས་དང་དེང་སང་གི་རྩི་སྟངས་རིགས་གཉིས་ཡོང་གི་ཡོད་རེད། བོད་པ་རང་གི་རྩི་སྟངས་བྱས་པ་ཡིན་ན། ཨ་ནི་ཐོག་བརྩེགས་13བརྩི་གི་ཡོད་རེད། 13ནང་ནས་ཕོ་བྲང་དམར་པོ་གཅིག་པོ་ལ་ཡང་ཐོག་སོ་དགུ་ཡོད་རེད། སྤྱི་ཡོངས་ཀྱི་ཐོག་བརྩེགས་13བརྩི་སྟངས་འདི་ང་ཚོ་གསང་སྔགས་ཀྱི་དབང་དུ་བཏང་པ་ཡིན་ན། ཨ་ནི་13རྡོ་རྗེ་འཛིན་པ་བྱས་ནས་ད་ས་བཅུ་ལམ་ལྔ་ཟེར་ན་ཅིག་གི་ས་13བརྩི་གི་ཡོད་རེད། སྔགས་ཀྱི་རིམ་པ་དེ་དང་མཐུན་པའི་ཨ་ནི་མཐོ་ཚད་བྱས་ནས་རྒྱ་ཁྱོན་དུ་ཐོག་སོ་13རེད། ད་དེང་སང་གི་སྤྱི་ཡོངས་ཀྱི་དེ་བརྩིས་པ་ཡིན་ན་ཨ་ནི་རྒྱ་ཁྱོན་འདི་ལ་ཡང་མི་ཊར་གྲུ་བཞི་མ་ཨ་ནི་103000། ཡང་ན་306000དང་འོ་འདི་རྒྱ་ཁྱོན་མ་རེད། རྩི་སྟངས་མ་རེད་ཁ་ཤས་ཡོད་རེད། ད་དེ་ནང་བཞིན་གྱི་ཤར་ནས་ནུབ་དང་ཨ་ནི་ལྷོ་ནས་བྱང་གི་མཐོ་ཚད་དེང་སང་གི་མི་ཊར་རྩི་སྟངས་ཀྱི་རྒྱ་ཁྱོན་མ་འདྲ་ག་ཚོད་ཡོད་པ་དེ་རེད། དེ་ནང་བཞིན་གྱི་ད་སྤྱི་ཡོངས་ཀྱི་ང་ཚོ་རྒྱ་ཁྱོན་འདི་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ཁང་པའི་རྣམ་གྲངས་མང་ཉུང་གི་ཐོག་ནས་བརྩིས་པ་ཡིན་ན་ཁང་པ་1000ཡོད་རེད། སྤྱན་རས་གཟིགས་ཀྱི་ཕྱག་1000དང་སྤྱན་1000གི་གྲངས་ཀ་དང་མཉམ་པའི། དེ་ནང་བཞིན་གྱི་ཕོ་བྲང་དམར་པོ་ལ་ཡང་དམིགས་བསལ་གྱི་ང་ཚོ་ད་བཟོ་རིག་ལག་རྩལ་ཡང་ན་བཟོ་རིག་སྒྱུ་རྩལ་གྱི་ཐོག་ནས་ཆ་བཞག་པ་ཡིན་ན་ཧ་ཅང་གི་གལ་གནད་ཆེན་པོ་རེད། སྤྱི་ཡོངས་ང་ཚོ་ཕོ་བྲང་པོ་ཏཱ་ལའི་རྒྱུ་ཆ་འདི་བོད་རང་གི་ཐུན་མོང་མ་ཡིན་པའི་ཨར་ལས་འཛུགས་སྐྲུན་གྱི་རྒྱུ་ཆའི་དབང་དུ་བྱས་པ་ཡིན་ན་ས་རྡོ་ཤིང་གསུམ་རེད། ས་དང་རྡོ་དང་ཤིང་མ་གཏོགས་དེང་སང་གི་ང་ཚོ་ལྕགས་དང་ཨར་འདམ་ལ་སོགས་པ་དེ་འདྲས་ཡོད་མ་རེད། ལྷག་པར་དུ་སྤྱི་ལོ་600ནང་ལ་བཞེངས་པ་ཡིན་ཙང་སྐབས་དེ་དུས་དེང་སང་ནང་བཞིན་གྱི་ཨ་ནི་ག་ཚོད་རེད། ང་ཚོ་ཚན་རྩལ་གྱི་ལག་རྩལ་དང་འཕྲུལ་ཆས་ལ་སོགས་པ་ཡོད་མ་རེད། དེ་མེད་དུས་ང་ཚོ་བོད་མིའི་ད་ལག་པ་གཉིས་དང་དཔུང་པ་དང་དེ་ཚོའི་ག་ཚོད་རེད། ད་དཀའ་ལས་བརྒྱབ་བྱས་ཨ་ནི་བཞེངས་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེའི་ནང་ནས་ཕོ་བྲང་པོ་ཏཱ་ལ་འདི་ལ་ཡང་དམིགས་བསལ་གྱི་ང་ཚོ་འདིའི་གྱང་འདི་པད་མའི་གྱང་རེད། ས་དང་རྡོ་དང་འདི་འདྲས་ཀྱི་གྱང་མ་རེད། པད་མ་ཤིང་པད་མའི་གྱང་རེད། འདི་འདྲ་ཡིན་པ་ཡིན་ཙང་དེ་ཚོ་ཡང་ང་ཚོ་དམིགས་བསལ་གྱི་ཨར་ལས་འཛུགས་སྐྲུན་སྒང་ནས་ཆ་བཞག་པ་ཡིན་ན་ཚན་རིག་དང་མཐུན་པ་དམིགས་བསལ་གྱི་ཁྱད་ཆོས་ཡོད་པའི་དཔེ་མཚོན་རང་བཞིན་ཅིག་ཆགས་བསྡད་ཡོད་རེད། ད་ཕོ་བྲང་པོ་ཏཱ་ལ་འདི་ང་ཚོ་ད་ཅི་ཆོས་སྲིད་ཀྱི་མཚོན་དོན་ཟེར་ལབ་ནང་བཞིན་གྱི་ད་ཕོ་བྲང་པོ་ཏཱ་ལ་འདི་ལ་ཡང་ཆོས་དང་སྲིད་ཀྱི་མཚོན་དོན་གཉིས་ཡོད་རེད། ཕོ་བྲང་དམར་པོ་དང་ཕོ་བྲང་དཀར་པོ་ཞེས་བྱས་ཏེ་གྲུབ་ཆ་སྡེ་ཚན་ཆེན་པོ་གཉིས་ཡོད་རེད། འདིའི་ནང་ནས་ཕོ་བྲང་དམར་པོ་འདི་ལ་ཡང་ཆོས་ལུགས་ཀྱི་བྱེད་སྒོ་སྤེལ་ས་དེའི་ནང་ལ་གཙོ་བོ་ཨ་ནི་མཆོད་ཁང་དང་སྐུ་གདུང་ཁང་དང་ལྷ་ཁང་ཤ་སྟག་བྱས་གྲུབ་པ་ཡིན་པ་ཡིན་ཙང་ཨ་ནི་དེའི་ཕེབས་སའི་རྒྱལ་སྒོ་བཞི་ནང་ནས་བྱང་ཆེན་ཐར་ལམ་ཟེར་བྱང་ཆུབ་ཆེན་པོ་སངས་རྒྱས་གོ་འཕང་འགྲོ་སའི་ལམ་ཁ་ཟེར་ནས་མིང་བཏགས་ཡོད་རེད། ཕོ་བྲང་དཀར་པོ་འདི་ཆབ་སྲིད་ཀྱི་བྱེད་སྒོ་སྤེལ་ས་རེད། འདིའི་ནང་ལ་གཙོ་བོ་བོད་གཞུང་གི་ལས་ཁུངས་དང་ལས་ཁུངས་ཀྱི་ལས་བྱེད་ཀྱི་ལས་ཤག་དང་ཨ་ནི་བང་མཛོད་ཆགས་བསྡད་ཡོད་རེད། འདིའི་ཕེབས་སའི་ལམ་ཁ་འདི་ལ་ཡང་ཨ་ནི་ཕུན་ཚོགས་འདུ་ལམ་ཟེར་གྱི་ཡོད་རེད། ཕུན་སུམ་ཚོགས་པ་ཡོངས་སུ་ཚུར་འདུ་ཡས་ཀྱི་ལམ་ཁ་ཟེར་ནས་ལམ་ཁ་ གཉིས། གཙོ་བོ་ཕོ་བྲང་དཀར་པོ་དང་དམར་པོ་འགྲོ་སའི་ལམ་ཁ་གཉིས་མིང་དེ་རེད། དེ་ནང་བཞིན་གྱི་འཕགས་པ་སྤྱན་རས་གཟིགས་ཞིང་ཁམས་དང་མཐུན་པའི་ཨ་ནི་རྣམ་རྒྱལ་གྲྭ་ཚང་འགྲོ་ས་དེ་ལ་ཡ་བསམ་གཏན་སྒོ་མོ་དང་རྒྱབ་ནས་ཨ་ནི་ལྟག་སྒོ་ཆེན་མོ་ཟེར་ནས་ཕྱོགས་བཞི་ལ་ཡ་སྒོ་བཞི་ཡོད་རེད། ད་ཕོ་བྲང་པོ་ཏཱ་ལ་རྒྱ་སྐྱེད་གནང་ནས་ལོ་ག་ཚོད་ཕྱིན་པ་རེད། དེ་ལ་བརྟེན་ནས་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་ཧ་ཅང་གི་གལ་གནད་ཆེན་པོ་ཡིན་པ། དཔེར་ན་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། སྤྱི་ལོ་480་ལོ་ལ་ཡ་ལྷ་ཐོ་ཐོ་རི་གཉན་བཙན་དམར་པོ་རི་ལ་ཡ་ཐོག་མར་ཕེབས་པ་ནས་བྱས་པ་ཅིག་གི་ལོ་1540། 1545། དེ་ནས་ཆོས་རྒྱལ་སྲོང་བཙན་སྒམ་པོས་ཐོག་མར་བཞེངས་པ་ནས་བྱས་པ་ཅིག་གི་ད་1392། དེ་ནས་རྒྱལ་མཆོག་ལྔ་པ་ཆེན་པོས་ཕོ་བྲང་དཀར་པོ་བཞེངས་པ་ནས་བྱས་པ་ཅིག་གི་ལོ་380། དེ་ནས་སྡེ་སྲིད་སངས་རྒྱས་རྒྱ་མཚོས་ཕོ་བྲང་དམར་པོ་རྒྱ་སྐྱེད་གནང་བ་ནས་བྱས་པ་ཅིག་གི་ལོ་335་ཕྱིན་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ལོ་རྒྱུས་ཀྱི་ཆ་ནས་ཆ་བཞག་པ་ནས་ལོ་རྒྱུས་ཧ་ཅང་ཡུན་རིང་པོ་ཡིན་པ། དེ་ནང་བཞིན་གྱི་བོད་གངས་ཅན་གྱི་ལྗོངས་ལ་ཡང་ད་རྒྱལ་པོའི་སྐུ་མཁར་ལ་སོགས་པ་དེ་ནས་མང་པོ་ཡོད་རེད། ཡིན་པ་ཡིན་ནའི་རྒྱ་ཁྱོན་ཆེ་ཤོས། བཟོ་བཀོད་ལེགས་ཤོས། ད་ལྟ་ཆ་ལག་ཚང་ཤོས་ཡོད་པ་དེ་ཕོ་བྲང་པོ་ཏཱ་ལ་རེད། དེ་ཡིན་དུས་བྱས་ཙང་འདི་ཧ་ཅང་གི་གལ་གནད་ཆེན་པོ་གཅིག་རེད། ད་དེ་ལས་གལ་གནད་ཆེ་གཅིག་དེ་ང་ཚོ་ད་བ་ལ་མ་ཕལ་ཆེར་ཚར་གི་མ་རེད། དེ་ཡིན་དུས་ད་གལ་གནད་ཆེ་ནས་ཆ་བཞག་པ་ནས་ཕོ་བྲང་པོ་ཏཱ་ལ་འདི་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ཡང་ན་བོད་རྒྱལ་ཁབ་གཅིག་གི་ཨ་ནི་ད་མ་ལག་གལ་ཆེ་ཚང་མ་ལོ་ཕོ་བྲང་འདིའི་ནང་ལ་ཡང་ཨ་ནི་གཅིག་སྡུད་ཀྱི་ཚུལ་དུ་ཚང་ཡོད་རེད། གཅིག་འདི་ང་ཚོ་ཕྱིའི་རྣམ་པ་དེ་རྒྱལ་པོའི་ཕོ་བྲང་རེད། ནང་གི་རྣམ་པ་དེ་ག་ཚོད་རེད། ལྷ་ཁང་གི་རྣམ་པ་རེད། གསང་བའི་འགྲོས་དེ་དཀྱིལ་འཁོར་གྱི་འགྲོས་དང་མཐུན་པ་ཅིག་བཞེངས་ཡོད་རེད། དེ་ཡིན་དུས་བཟོ་བཀོད་ཀྱི་ཐོག་ནས་དམིགས་བསལ་གྱི་ཁྱད་ཆོས་གཅིག་ཡོད་རེད། དེ་ནང་བཞིན་གྱི་ཕོ་བྲང་པོ་ཏཱ་ལའི་ནང་ལོགས་ལ་ང་ཚོ་བོད་ཀྱི་རྒྱལ་པོའི་རྒྱལ་ཁང་ཡིན་པ་ཡིན་ཙང་རྒྱལ་ཁང་ལ་བརྟེན་ནས་ཨ་ནི་བོད་ཀྱི་རྒྱལ་ཁབ་དང་རྒྱལ་གླུ་དང་རྒྱལ་དར་དང་རྒྱལ་རྟགས་ལ་སོགས་པ་གང་ལྟར་རྒྱལ་ཁབ་གཅིག་གི་རང་བཙན་ཡིན་པའི་དཔང་རྟགས་ཚང་མ་དེའི་ཐོག་ནས་རང་བཞིན་གྱིས་སླེབས་ཐུབ་ཡ་ཡིན་པ་ཡིན་ཙང་དེའི་ཐོག་ནས་གལ་གནད་ཆེན་པོ་གཅིག་ཆགས་བསྡད་ཡོད་རེད། ཕོ་བྲང་པོ་ཏཱ་ལའི་ནང་ལོགས་ལ་བོད་ཀྱི་རྒྱལ་པོ་རེད། བོད་གཞུང་གི་ལས་ཁུངས་ཡོད་རེད། བོད་གཞུང་གི་མཛོད་ནང་ནས་གོ་མཛོད་ཡོད་རེད། བང་མཛོད་ཡོད་རེད། དཔེ་མཛོད་ཡོད་རེད། དེ་ནང་བཞིན་གྱི་འདི་ནང་ལོགས་ལ་དགོན་པ་ཡོད་རེད། གྲྭ་ཚང་ཡོད་རེད། སློབ་གྲྭ་ཡོད་རེད། པར་ཁང་ཡོད་རེད། དེ་འདྲའི་གི་ཆ་ནས་བྱས་ཙང་བོད་རྒྱལ་ཁབ་ཅིག་ལ་ཚང་དགོས་ཡ་གི་ཆ་རྐྱེན་གལ་ཆེ་ཤོས་ཚང་མ་ཕོ་བྲང་པོ་ཏཱ་ལའི་ནང་ལ་ཚང་ཡོད་པ་ཡིན་ཙང་བྱས་ཙང་ཕོ་བྲང་པོ་ཏཱ་ལ་དེ་ང་ཚོས་སྤོབས་པ་ཆེ་བའི་ཅིག་དང་མིག་དཔེ་ལྟ་བའི་ཅིག་དང་དེའི་ནང་ལོགས་ཀྱི་ད་དོན་གྱི་བདག་པོ་དེ་ང་ཚོ་ཕོ་བྲང་འདིའི་ནང་ལ་བཞུགས་མ་ཐུབ་པ་བྱས་བཙན་བྱོལ་ལ་ཕེབས་བསྡད་ཡོད་པ་ཡིན་ཙང་ད་འདི་ང་ཚོ་དོན་གྱི་བདག་པོ་འདི་ཕོ་བྲང་འདིའི་ནང་ལ་ཡང་གདན་འདྲེན་ཞུ་ཐུབ་པ་བྱེད་དགོས་ཡ་དེ་ང་ཚོ་མི་རབས་གསར་པ་ཚོའི་ལས་འགན་ཆགས་བསྡད་ཡོད་རེད། འདི་འདྲ་བྱས་ཙང་ང་ཚོ་གལ་གནད་ཧ་ཅང་ཆེན་པོ་ཅིག་ཆགས་བསྡད་ཡོད་རེད། སྐར་མ་གཉིས། ད་འདི་སྐྱོན་ཆེ་མི་འདུག་འདི་ང་ཚོ་གསུམ་ཀའི་སྒོ་ཟེར་དེ་རེད། ཕ་གི་ན་ཡར་ཕེབས་ས་འདི་ལ་སྡུག་སྐད་འདི་ལ་གསུམ་བྱས། དབུས་འདི་ད་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་ཕེབས་ས་ཡིན་པ་ཡིན་ཙང་གསུམ་ཀ་ཟེར་གྱི་ཡོད་རེད། དེའི་སྒང་གི་ཡ་གི་སྦུག་འདི་ལ་ཡ་ཨ་ནི་རྒྱལ་མཆོག་ག་ཚོད་རེད། ལྔ་པ་ཆེན་པོའི་ཕོ་བྲང་དཀར་པོ་འདི་བཞེངས་ནས་ཡའི་སྒང་འདི་ཡ་ཚང་མ་ལ་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་ད་གཟིམ་ཆུང་ཁག་འདི་ཡ་ཆགས་བསྡད་ཡོད་རེད། དེའི་འོག་དེ་ལ་ཡོངས་གྲགས་ང་ཚོ་ཨ་ནི་ལྡེབས་རིས་སྒང་འདི་ལ་ཡ་ཨ་ནི་ཕོ་བྲང་པོ་ཏཱ་ལ་ཐོག་མ་ཨ་ནི་བཙན་པོའི་སྐབས་ལ་ཡ་ག་འདྲས་བཞེངས་ཡོད་མེད་དང་དེའི་ལྡེབས་རིས་ཀྱི་རྣམ་པ་དེ་ནང་བཞིན་གྱི་ཨ་ནི་རྒྱལ་མཆོག་ལྔ་པ་ཆེན་པོའི་མི་དབང་སྡེ་སྲིད་སངས་རྒྱས་རྒྱ་མཚོ་ད་སྡེ་སྲིད་ལ་ཡ་བསྐོ་བཞག་གནང་ནས་ཨ་ནི་ཁོང་གིས་བཀའ་ག་རེ་གནང་པ་དེ་རྒྱལ་མཆོག་ལྔ་པ་ཆེན་པོ་རང་ཉིད་ཀྱི་བཀའ་དང་ཁྱད་མེད་པའི་ཨ་ནི་བཀའ་ཡིག་ཅིག་གནང་ཡོད་པ་འདི་ཡ་གི་སྦུག་དེ་ལ་ཡོད་རེད། འོ་དེའི་སྐོར་དེ་རེད། ལགས་ཐུགས་རྗེ་གནང་རྒན་ ལགས་སོ་ཐུགས་རྗེ། དུས་ཚོད་ཏག་ཏག་བྱས། ཨ་ནི་དྲི་བ་དྲིས་ལན། དྲི་བ་ཡོད་ནོ། ད་ཨ་ད་ཉིན་གུང་ཡིན་པ་ཙམ་གྱིས་ཞལ་ལག་མཆོད་ཚར་ནས་མཚམས་མཚམས་གཉིད་ཤོར་གྱི་འདུག་ཨ། དེ་འདྲའི་ཡིན་དུས་མིན་ཏེ་ནོ་ཊི་བྲིས་ན་མིན་ཏེ་གཉིད་རང་བཞིན་མ་བཏང་གི་རེད་ལ། ཨོ། དང་པོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་བྱས། ནས་ངས་བཀའ་འདྲི་ཞུ་ཡ་དེ་དངུལ་སྲང་གཅིག་ལ་དེ་སྔོན་མ་དང་ད་སྔོན་མ་ག་དུས་ལ་དེ་ད་ད་ལྟ་དངུལ་ལ་ཕབ་པ་ཡིན་ན་དངུལ་སྲང་གཅིག་ལ་དངུལ་ག་ཚོད་ཙམ་ཅིག་ཆགས་ཀྱི་ཡིན་ན། ལགས་སོ་ལགས་སོ། ང་དེ་རྩིས་རྒྱབ་མྱོང་དྲན་སོང་། ལགས་སོ་ལགས་སོ་ཐུགས་རྗེ། ད་དངུལ་གྱི་རྩིས་སྟངས་མ་འདྲ་རེད་པ། ཕྱི་རྒྱལ་ཁག་ཡིན་པ་ཡིན་ན་ཌོ་ལར་རྩིས་སྟངས་དང་རྒྱ་གར་རུ་པི་རྩིས་སྟངས་དང་ང་ཚོ་བོད་དང་བལ་ཡུལ་ག་ས་དེ་འབྲུག་ལ་སོགས་པ་དེ་ཚོ་ཡིན་པ་ཡིན་ན་སྲང་རྩིས་ཡིན་དེ་རེད་པ། ད་སྲང་དང་སྒོར་མོ་དང་ཡང་འདི་ནས་ཁོ་རིམ་པ་རྩིས་སྟངས་མང་པོ་ཡོད་རེད། ད་འདི་སྔོན་མ་ང་ཚོ་བོད་ཀྱི་དངུལ་གྱི་འདི་དེང་སང་བེད་སྤྱོད་མེད་པ་ཡིན་ད་ཨ་ནི་ཛ་ར་ག་ཚོད་བྱེད་ཀྱི་འདུག་ད་འདི་ཞུ་དཀའ་བོ་མེད་འགྲོ། ང་ནི་ཛ་མི་ཤེས། རྒན་ལགས་བཀྲ་ཤིས་བདེ་ལེགས། དེ་ང་གི་དྲི་བ་དེ་ཡིན། ད་ལྟ་དེང་སང་ད་དེ་གི་ག་རེ་མི་མང་པོ་ཅིག་སོ་ཤལ་མི་ཌི་ཡ་བླུག་གི་འདུག་ཨ་ནི་དགུན་ཁ་ག་རེ་དགའ་སྟོན་ལྔ་མཆོད་མ་ལེ་ཟེར་ཅིག་དགོས་དུས་ཨ་ནི་དེ་པོ་ཏ་ལ་ད་ལྟ་སྐ་རགས་བཏང་ཡ་དང་འདི་ད་བོད་ཀྱི་བའི་ཁུར་ཆོལ་ཁ་གསུམ་ནས་འདི་ཡོང་ཅིག་འདི་ཞེ་པོ་ཅིག་དར་འགྲོ་གི་འདུག་བོད་ནང་ད་འདི་དུས་ཚོད་འདི་སྔོན་མ་ནས་ལུགས་སྲོལ་འདི་ཡོད་རེད་པས། དེ་བྱས་ཨ་ནི་དེ་ནས་དེ་གི་ད་བོད་པའི་གི་ད་ལྟ་ང་ཚོ་སྐ་རགས་བཏང་ཡ་ཞིག་འདུག་དེའི་ནང་ལ་འོ་མ་དང་ཅིག་རྒྱུ་ཆ་མང་པོ་ཞིག་བླུགས་དང་ཡང་འདི་གི་གལ་གནད་འདྲ་པོ་ཞིག་ག་རེ་ཡོད་རེད། སྐ་རགས་བཟོ་ཡ་འདི་སྔོན་མ་ནས་ཡོད་རེད། སྐ་རགས་བཟོས་པ་མ་ཟད་སྐ་རགས་ཀྱི་ ཨ་ནི་ཀ་ར་ཁོ་ར་ག་ནས་ཡོང་གི་ཡོད་མེད་ལུང་པ་འདི་ལ་ཡ་ཨ་ནི་བོད་གཞུང་གི་ཁྲལ་ཡོད་རེད། ཨ་ནི་ཀ་ར་བཟོ་མཁན་དེ་དེང་སང་ང་ཚོ་ད་བོད་ཆོལ་ཁ་གསུམ་ནས་མི་དང་བླངས་ཀྱི་དབང་གིས་མི་རྒྱལ་མཆོག་སྐུ་ཕྲེང་གཅིག་གི་བཞུགས་གནས་ཡིན་པ་ཡིན་ཙང་སོ་སོའི་དད་པ་དང་མོས་པ་དེ་འདྲའི་དབང་གིས་ད་ཆོས་ཕྱོགས་ཀྱི་ཞབས་འདེགས་དང་ཚོགས་བསགས་སྒྲིབ་སྦྱོང་ལ་སོགས་པ་དེ་འདྲའི་གི་དགོངས་པ་བཞེས་ནས་ཡོང་གི་ཡོད་རེད་མ་གཏོགས་སྔས་མ་དེ་འདྲ་རང་ཡོང་གི་ཡོད་ཀྱི་མ་རེད། ད་སྤྱི་ཡོངས་ཀྱི་རྒྱུ་ཆའི་ནང་ལོགས་ལ། ཕྱིས་སུ་རྒྱ་མིས་རྒྱུ་ཆ་མང་པོ་སྤྲད་ནས་ཕོ་བྲང་པོ་ཏཱ་ལའི་ཀ་ར་ཚང་མ་ལོ་ག་ཚོད་ཆར་པ་བབས་པ་དང་ལམ་སང་མར་བུད་འགྲོ་ཡ། ལྷག་པར་དུ་སོ་དང་སོ་གཉིས་བྲལ་བ་ལྟ་བུ་ཆགས་པར་བྱས་ནས་ལོ་རྒྱུས་ཀྱི་ཉེ་བའི་ལོ་རྒྱུས་ནང་ལ་འཁོད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སྲོལ་རྒྱུན་རང་གི་ཕོ་བྲང་པོ་ཏཱ་ལའི་ཀ་ར་བཟོ་སྟངས་དེ་མ་བཞག་པ་ཡིན་ན་ཕྱིས་སུ་ཡང་རྫས་མང་པོ་སྤྲད་པ་ཡིན་ན་ཨ་ནི་ཕ་གི་ནང་ལོགས་ཀྱི་ཁ་ཚོད་རེད། ང་ཚོ་ད་རྩིག་པའི་རྩིག་མཚམས་ལ་སོགས་པ་དང་ཚང་མ་ལ་མར་བཞུར་འགྲོ་ཡ་གི་དེ་འདྲའི་གི་གནས་ཚུལ་མང་པོ་བྱུང་བ་རེད། ཉེ་བའི་ལོ་ཤས་1986་གི་རྗེས་ལ་ཡ་ང་ཚོ་ཉམས་གསོ་རིམ་པ་མང་པོ་གནང་དགོས་ཡ་ཆགས་པ་རེད། ཆགས་ཡ་དེ་ལ་གནས་ཚུལ་མང་པོ་ལྷག་པ་རེད། དེ་འདྲ་ཡིན་པ་ཡིན་ཙང་སྤྱི་ཡོངས་ཀྱི་ང་ཚོ་ནམ་རྒྱུན་འོ་མ་སྤྲད་ཡ་དང་ཅི་ནི་སྤྲད་ཡ་ལ་སོགས་པ་དེ་ཚོ་ཁོ་སྲོལ་རྒྱུན་རང་གི་དཀར་གསུམ་སྤྲད་ཡ་དང་དེའི་ནང་ནས་གཙོ་ཡང་ཁོང་ཚོ་ལ་ཚིག་ཡོད་པ་ཡིན་ཙང་ཚུར་དམ་པོ་བསྡད་ཡ་དང་ཨ་ནི་མདངས་ཀྱི་ཐོན་ཡ་ལ་སོགས་པ་དེ་འདྲ་གི་ཁོ་ཁྱད་ཆོས་ཐོག་ནས་སྤྲད་ཀྱི་ཡོད་རེད། དྲི་བ། བཀྲ་ཤིས་བདེ་ལེགས་རྒན་ལགས། ངེད་ཀྱི་དྲི་བ་འདི་ཡིན་ར། ད་ལྟ་ལྷ་ས་ཇོ་ལ་སྔས་མ་ཇོ་གི་རྒྱན་ཆ་དེ་ཚོ་ཁ་ཁ་རྒྱན་ཆ་ཅིག་ཡོད་རེད་བ། ད་དེ་རིང་སང་ལྷ་ས་ཇོ་གི་རྒྱན་ཆ་དེ་ཚོ་ཡང་ཁ་ཁ་འདྲ་བོ་ཉུང་འགྲོ་མཁན་འདྲ་བོ་ད་ཅིག་ག་རེ་ཡིན་ན་གཟི་བརྗིད་དེ་ཚོ་ཚང་མ་དེ་རྐུ་མ་ཤོར་གྱི་ཡོད་ན་ག་འདྲ་ཡིན་ན་འདི་ཡང་རྒན་ལགས་དེ་མཁྱེན་གྱི་ཡོད་ན། ད་གསལ་པོ་རང་ཞུ་ཡ་མེད། ལྷ་སའི་ཇོ་བོ་གི་དབུ་རྒྱན་དེ་རིག་གནས་གསར་བརྗེའི་སྐབས་ལ་གཏོར་བཤིག་ཕྱིན་ནས་ད་གཏོར་བཤིག་ཆ་ཚང་ཕྱིན་ཡོད་མ་རེད། ཆ་ཤས་ཀྱི་གཏོར་བཤིག་ཕྱིན། ཨ་ནི་སྤྱི་ཡོངས་དེ་ང་ཚོ་བོད་མི་ལྷག་བསམ་ཅན་ཅིག་གིས་ད་གསང་བའི་ཐོག་ནས་བདག་ཉར་ཐུབ་པ་རེད། དེའི་ལོ་རིང་ཁ་ཚ་ད་ཉེ་བའི་ལོ་ཤས་གོང་བར་དུ་ཨ་ནི་ཚུར་ལྷ་ས་ཇོ་ལ་ཡང་ཕུལ་མ་རག་པ་འདྲ། མ་རག་ཡིན་ཙང་ཕྱིས་སུ་ཕྱི་ལོ་1980་ནང་ལ་ད་བདུན་དུས་འཁོར་རྗེས་ལ་བོད་ལ་ཆོས་དད་ཀྱི་རང་དབང་ཅུང་ཟད་ཆེ་བའི་ཚུལ་ལ་ཨ་ནི་ལྷ་སའི་ཇོ་ལ་ཡང་མཆོད་མཇལ་བཏང་ཡ་ལ་སོགས་པ་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་དབུ་རྒྱན་གསར་པ་ཅིག་བཞེངས་བྱས་ཨ་ནི་སྒྲོན་ནས་མཆོད་མཇལ་བཏང་བ་རེད། ཨ་ནི་ཉེ་བའི་ལོ་ཤས་གོང་ལ་ཨ་ནི་ཁྱིམ་ཚང་འདི་དངོས་གནས་སྔས་མ་སྤྱི་ལོ་1419་ལོ་ལ་ཨ་ནི་རྗེ་བདག་ཉིད་ཆེན་པོས་རིན་ཆེན་ས་ལེ་སྦྲམ་གྱི་དབུ་རྒྱན་འདི་ཤཱཀྱའི་རྒྱལ་པོའི་དབུ་ལ་ཕུལ་བ་ཡིས། བསྟན་པ་རིན་ཆེན་ཕྱོགས་བཅུར་རྒྱས་པ་དང་། འཇིག་རྟེན་བདེ་ལེགས་ཆེན་པོས་ཁྱབ་པ་དང་ཟེར་གྱི་ཚིགས་བཅད་འདིའི་ཐོག་ནས་ཨ་ནི་ལྷ་སའི་ཇོ་བོ་ཨ་ནི་སྤྲུལ་སྐུ་ནས་ལོངས་སྐུའི་རྣམ་པ་ལ་བསྒྱུར་བྱས་གསེར་ཟངས་ཀྱི་རིན་ཆེན་གཉིས་པ་ལས་གྲུབ་པའི་ཨ་ནི་དབུ་རྒྱན་འདི་ཕུལ་བ་རེད། འདི་ཨ་ནི་རིག་གནས་གསར་བརྗེའི་བར་དུ་ཁོ་རང་ཆགས་བསྡད་པ། རིག་གནས་གསར་བརྗེ་ལ་གཏོར་བཤིག་ཕྱིན་པ་ཡིན་ཙང་ཨ་ནི་ཕྱིས་སུ་གསར་པ་བཟོས། གསར་པ་དེ་ཡང་སྔས་མ་རྗེ་རིན་པོ་ཆེས་ཕུལ་བ་དེ་ལས་ཕལ་ཆེར་གཟི་བརྗིད་ཆེ་ཡོད་ས་རེད། ཕྱིས་སུ་ང་ཚོ་མང་པོ་ཞིག་གིས་ད་གསར་པ་དེ་མ་གཏོགས་རྙིང་པ་དེ་དངོས་གནས་དེ་ག་འདྲ་ཡོད་མེད་དེ་སྔས་མ་གི་སྐུ་པར་ཞེ་དྲག་མེད་པ་བྱས་ཨ་ནི་འདི་འདྲ་མ་བྱས་པ་ཡིན་ཙང་ཨ་ནི་དངོས་གནས་དེ་ཕྱིས་སུ་གཏོར་བཤིག་ཕྱིན་པ་དེ་ཡང་ཉམས་གསོ་བྱས་ནས་ཕུལ་བའི་སྐབས་ལ་ད་དེ་མ་རེད་བྱས་ནས་ཡང་སྤྱི་ཚོགས་སྒང་ལ་སེམས་ཚེགས་མང་པོ་བྱུང་སོང་བ་དེ་ཡིན་ས་རེད། རྒན་ལགས་བཀྲ་ཤིས་བདེ་ལེགས། ནི་དེ་ནས་མ་གསུང་བཤད་དཔེ་ཕན་ཐོགས་ཆེན་པོ་བྱུང་། ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནས་ང་ད་ལྟ་བཀའ་འདྲི་ཞུ་ཡ་དེ་ད་ལྟའི་ཆ་ལ་ཕོ་བྲང་པོ་ཏཱ་ལའི་ནང་ལོགས་ལ་བཙན་པོ་དུས་སྐབས་ཀྱི་ཤུལ་རྗེས་གནའ་རྫས་འདྲ་བོ་ད་ལྟ་ང་ཚོ་མཇལ་ཡ་ཡོད་པ་ག་རེ་འདྲ་ཡོད་རེད། དེ་ཅིག་བཀའ་འདྲི་ཞུ། ད་བཙན་པོའི་སྐབས་ཀྱི་ཤུལ་རྗེས་རྐང་གསུམ་ལ་གསུམ་མ་གཏོགས་ལྷག་ཡོད་མ་རེད། ཕལ་ཆེར་ཚོད་དཔག་བྱས་པ་ཡིན་ན། ད་ཅི་ང་ཚོ་སྤྱི་ཡོངས་ཕོ་བྲང་པོ་ཏཱ་ལའི་བཟོ་བཀོད་འདི་ཐོག་མར་རྒྱལ་མཆོག་ལྔ་པ་ཆེན་པོ་དང་ད་ཇུས་གཞི་འདིང་མཁན་དེ་ཨ་ནི་རྒྱལ་མཆོག་ལྔ་པ་ཆེན་པོའི་ཡོངས་འཛིན་ཁྲི་བྱང་དཀོན་མཆོག་ཆོས་འཕེལ། དེ་ནང་བཞིན་གྱི་མི་དབང་སྡེ་སྲིད་སངས་རྒྱས་རྒྱ་མཚོ། དེ་ནས་ད་གུ་ཤྲི་ཐང་ཆོས་རྒྱལ་ཡོད་རེད། ད་ང་ཚོ་གཙོ་བོ་ང་ཚོ་བོད་པ་ཁོང་རྣམ་པ་གསུམ་གྱིས་ཨ་ནི་ཐུགས་འགན་བཞེས། དགོངས་པ་བཞེས། འཆར་གཞི་བཏིང་། ས་བཀྲ་བཀོད་ནས་ཨ་ནི་ཕོ་བྲང་པོ་ཏཱ་ལ་འདི་ད་ལྟའི་རྣམ་པ་འདི་བཞེངས་པ་རེད། ཡིན་ནའི་རྒྱལ་མཆོག་ལྔ་པ་ཆེན་པོའི་ཐོག་མའི་དགོངས་གཞི་ལ། ཨ་ནི་སྔས་མ་བཙན་པོ་སྲོང་བཙན་སྒམ་པོའི་སྐབས་ད་ཅི་གོང་ལ་ཞུས་པ་ནང་བཞིན་1662་ལོ་ལ་ཨ་ནི་རི་མོ་བྲིས་པ་ཞིག་འདུག་བ། ད་འདི་མ་གཏོགས་ལྷག་མེད་པ་ཡིན་ཙང་འདི་ཚང་མ་བཤིག་བྱས། ཨ་ནི་ཕོ་བྲང་དམར་པོ་རི་གི་རིའི་དབྱིབས་ག་འདྲས་ཡོད་པ་ནང་བཞིན་གྱི་ཨ་ནི་འདི་ཆ་ཚང་ཅིག་ཁེབས་པ་ཅིག་ད་ལྟའི་བཟོ་ལྟ་ལས་ཡག་ག་རྒྱ་ཁྱོན་ཆེ་ཅིག་བཞེངས་ཡས་དགོངས་པ་བཞེས་པ་རེད། དགོངས་པ་བཞེས་ནས་ཨ་ནི་འདི་འདྲ་ཡིན་དུས་ཐོག་མར་ཆོས་རྒྱལ་སྲོང་བཙན་སྒམ་པོའི་ཨ་ནི་སྐུ་མཚམས་ལ་བཞུགས་མྱོང་བའི་ཆོས་རྒྱལ་སྒྲོ་ཕུག་དང་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་རང་ཉིད་ཀྱི་སྐབས་ལ་ཨ་ནི་རྒྱ་གར་ནས་གདན་དྲངས་པའི་འཕགས་པ་ལོ་ཀེ་ཤྭ་རའི་ཨ་ནི་འཕགས་པ་ལྷ་ཁང་དེ་ཚོ་ཡོད་པ་ཡིན་ཙང་དེ་ཚོ་བཤིག་ན་ཡག་དང་བཞག་ན་རང་འཇགས་བཞག་གི་དེ་འདྲས་ཀྱི་ཨ་ནི་ཐུགས་དམ་གནང་པ་རེད། ཐུགས་དམ་གནང་ནས་ཐུགས་དམ་ལ་ག་རེ་བབས་པ་རེད་ཟེར་ན་ཨ་ནི་ཆོས་རྒྱལ་སྒྲོ་ཕུག་དང་འཕགས་པ་ལྷ་ཁང་རང་འཇགས་བཞག་ཟེར་ནས་ ཨ་ནི་ཐུགས་དམ་ལ་བབས་བྱས། ཨ་ནི་དེ་ཉིན་བགྲང་བྱ་40་འཁེལ་བ་ཡིན་ཙང་། ཨ་ནི་དགོངས་པར་ཡོད་པ་ནང་བཞིན་གྱི་ཆོས་གོས་དེ་གནང་ཐུབ་ཡོད་མ་རེད། ཨ་ནི་ཆོས་གོས་དེ་ག་རེ་གནང་པ་དང་ག་རེ་གྲུབ་པ་དེ་ད་ལྟ་ང་ཚོས་མཇལ་རྒྱུ་ཡོད་པ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་རྒྱལ་མཆོག་ལྔ་པ་ཆེན་པོའི་སྐབས་ལ་ཁོས་བགྲང་བྱ་བཞག་པ་ཡིན་ཙང་། ཆོས་རྒྱལ་སྲོང་བཙན་སྒམ་པོ་ཕོ་བྲང་པོ་ཏཱ་ལ་ལ་ཡར་ཕེབས་ནས་སྒྲུབ་པ་སྐྱོན་སའི་བྲག་ཕུག་ཆོས་རྒྱལ་སྒྲུབ་ཕུག་ཟེར་གི་ཆོས་རྒྱལ་སྲོང་བཙན་སྒམ་པོ་རང་ཉིད་ཀྱི་སྐུ་དང་། ཨ་ནི་མོང་བཟའ་ཁྲི་ལྕམ་དང་ཁོང་གི་སྐུ་པང་ལ་ཡང་ཨ་ནི་སྲས་གུང་ཁྲི་གུང་བཙན་ཉར་བ་དང་། དེའི་སྐུ་ཡོད་པས་དེ་ཆོས་རྒྱལ་སྒྲུབ་ཕུག་ཟེར་གི་བྲག་ཕུག་དེ་རང་འཇགས་ལྷག་བསྡད་ཡོད་རེད། དེ་ནང་བཞིན་གྱི་ཨ་ནི་ང་ཚོ་བོད་ལ་ཡང་ནང་ཆོས་དར་བའི་རྗེས་ལ་ད་སྐུ་རྟེན་གྱི་ཐོག་མ་དེ་ཨ་ནི་ལྷ་སའི་གཙུག་ལག་ཁང་ལ་ཡོད་པའི་ཇོ་བོ་རང་བྱུང་ལྔ་ལྡན་གྱི་གཟུངས་གཞུག་ལ་ཕེབས་པའི་ཨ་ནི་ཙན་དན་སྦྲུལ་གྱི་སྙིང་པོ་དེ་ཆགས་བསྡད་ཡོད་རེད། སྐུ་གཉིས་པ་དེ་ཆོས་རྒྱལ་སྲོང་བཙན་སྒམ་པོ་རང་ཉིད་ཀྱིས་ཨ་ནི་ཐུགས་དམ་རྟེན་ལ་གདན་དྲངས་པའི་འཕགས་པ་ལོ་ཀེ་ཤྭ་རི་ཆགས་བསྡད་ཡོད་རེད། འཕགས་པ་ལོ་ཀེ་ཤྭ་རི་བཞུགས་སའི་འཕགས་པ་ལྷ་ཁང་དེ་ཆོས་རྒྱལ་སྲོང་བཙན་སྒམ་པོ་རང་ཉིད་ཀྱིས་བཞེངས་པ་ཡིན་པ་ཡིན་ཙང་། ད་དེ་གཉིས་དེ་རང་འཇགས་བཞག་པ་ཡིན་ཙང་ཨ་ནི་ད་ལྟ་རང་འཇགས་ལྷག་བསྡད་ཡོད་རེད། ད་དེ་མ་ཡིན་པའི་གསུམ་ནང་ནས་གཅིག་ག་རེ་ལྷག་ཡོད་རེད་ལབ་ན། ཕོ་བྲང་པོ་ཏཱ་ལའི་རིའི་རྩེ་དེ་ལ་ཡ་ཨ་ནི་རི་རྩེ་གཉིས་སུ་ཡོད་རེད། གཉིས་བྱས་ཨ་ནི་དཀྱིལ་དེ་ལ་ཡ་ཉག་ཉག་ཡོད་རེད། ཉག་ཉག་དེའི་སྒང་དེ་ལ་ཡ་ཨ་ནི་མཆོད་རྟེན་དཀར་པོ་ཞིག་བཞེངས་ཡོད་རེད། མཆོད་རྟེན་དཀར་པོ་དེ་བོད་ཀྱི་ལ་ཡ་ནང་ཆོས་དར་བའི་རྗེས་ཀྱི་ད་མཆོད་རྟེན་གྱི་ཐོག་མ་དེ་ཡིན་སྲིད་ལབ་ཀྱི་ཡོད་རེད། དེ་ཡིས་ད་དངོས་གནས་བྱས་པ་ཡིན་ན་ང་ཚོའི་ལ་ལ་ཡ་ལབ་ཙེ་སོ་སོའི་སོ་ཡོད་རེད། དེ་མཆོད་རྟེན་དཀར་པོ་ཆུང་ཆུང་ཞིག་དེ་ད་ལྟ་ཆོས་རྒྱལ་སྒྲུབ་ཕུག་གི་རྒྱབ་ལོགས་དེ་ལ་ཡ་མཇལ་ཡོད་རེད། ད་དེ་གསུམ་དེ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་བཞེངས་པའི་ལྷ་ཁང་གསུམ། ལྷ་ཁང་གཉིས་དང་ད་རྟེན་གཅིག་ཡོད་པ་དེ་ད་འདི་མ་གཏོགས། ད་འདི་མིན་པའི་ནང་ལོགས་ཀྱི་ཨ་ནི་ཕལ་ཆེར་སྐུ་གསུང་ཐུགས་རྟེན་ནང་གི་འཛིན་ཆས་མང་ཆེ་རིག་གནས་གསར་བརྗེའི་སྐབས་ལ་རྒྱ་ནག་གིས་ད་རྐུ་འཕྲོག་བཅོམ་གསུམ་བྱས་ནས། ད་མཆོད་མཇལ་འགྲོ་དུས་ད་བཞུགས་ཁྲི་སྟོང་པ་བཟོས་ཅིག་ད་བཞུགས་ཁྲི་སྒང་ལ་ཡ་ང་ཚོ་སྐུ་ཆས་ཉེར་སྤྱོད་སྟོང་པ་མན་ཙམ་ཞིག་མ་གཏོགས། ཧ་ལམ་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་གཟིམ་ཆུང་ལྷ་ཁང་དེ་གའི་ཚང་མ་ལ་སྟོང་པ་བཟོས་ཚར་རེད། དེ་ཙམ་མ་ཟད་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ཕོ་བྲང་པོ་ཏཱ་ལའི་ནང་ལོགས་ལ་མཛོད་གསུམ་ཡོད་ཞུས་པ་ཡིན་པས། ད་དཔེ་མཛོད་དེ་མང་ཆེ་ལྷག་ཡོད་རྒྱུ་རེད། ད་གོ་མཛོད་དེ་ནི་དམག་འཁྲུག་སྐབས་ལ་ང་ཚོ་བོད་པས་བེད་སྤྱོད་ག་ལ་གང་འཚམ་བྱས་པ་རེད། དེའི་རྗེས་ལ་རྒྱ་མི་ཚང་མ་བཙན་འཕྲོག་བྱས་པ་རེད་བ། ད་གལ་ཆེ་ཤོས་གཅིག་དེ་ལོ་360་ལྷག་རིང་ག་བོད་གཞུང་དགའ་ལྡན་ཕོ་བྲང་གི་བོད་རྒྱལ་ཁབ་གཅིག་གི་ལོ་གཅིག་གི་ཡོང་འབབ་ནང་ནས་ལྷག་མ་དེ་གས་ད་གསེར་དང་དངུལ་དང་རིན་པོ་ཆེའི་རིགས་ལ་ཡ་ཨ་ནི་རྡོག་བསྒྲིལ་བྱས་ཕོ་བྲང་པོ་ཏཱ་ལའི་ནང་ལོགས་ལ་ཡ་བོད་གཞུང་གི་བང་མཛོད། རྣམ་སྲས་བང་མཛོད་ནང་ལ་བཀའ་འགྱུར་རྒྱག་གི་ཡོད་རེད། བཀའ་འགྱུར་རྒྱབ་པ་དེ་གས་ཚང་མ་ལ་ཉི་མ་རེ་རེ་ལ་མོ་ཊ་བཅུ་ཕྲག་བཏང་ནས་ཟླ་བ་གསུམ་རྒྱ་ནག་གི་དབོར་རེད། དེ་དབོར་ཙམ་མ་ཟད་བོད་ཀྱི་བང་མཛོད་ནང་ལ་སྐྱག་པ་བཏང་ནས་བཞག་ཟེར་གྱི་ཡོད་རེད། འོ་དེ་རེད། ནང་བཞིན་སྟོང་པ་ཟེར་ནས་ད་ང་ཚོ་ལྷག་མ་ཡོད་པ་དེ་ཞེ་དྲག་ཡོད་མ་རེད། ད་ཧོབ་དེ་བལྟས་པ་ཡིན་ན་ཕོ་བྲང་པོ་ཏཱ་ལ་དེ་གཟི་བརྗིད་ཁོག་སྟོང་སུ་ཆགས་བསྡད་ཡོད་རེད། གཟི་བརྗིད་ཁོག་སྟོང་སུས་བཟོས་པ་རེད། རྒྱ་མིས་བཟོས་པ་རེད། ལགས་འོང་། ད་ལྟ་འོང་རྣམ་སྲས་བང་མཛོད་འདི་ད་ལྟ་རྒན་གསུངས་གྲུབ་སོང་། ད་ལྟ་རྣམ་སྲས་བང་མཛོད་ཆ་བཞག་པ་ན་སྔ་མ་ཅ་ལག་གཅིག་གིས་བོད་ཚང་མ་ཁོ་རང་འཛུགས་སྐྲུན་བྱེད་ཐུབ་པའི་ནུས་པ་ཡོད་རེད་ཟེར། རིན་ཐང་ཆ་བཞག་ན་རྣམ་སྲས་བང་མཛོད་ནང་ལ། ད་ཡིན་པ་ཡིན་ནའི་དེ་ཚོ་གཙང་མ་བཟོས་ཡོད་རེད་ཟེར་དེ་འདྲ་གོ་མྱོང་། ད་དེ་ད་ལྟ་གསུངས་སོང་། ད་དྲི་བ་གཞན་པ་ག་ཞིག་ཞུ་ཡོད་ཟེར། རེད་རེད་རེད། དེ་ཕྱི་ལོ་1986་ལོ་ནས་བྱས་པ་ཅིག་གིས་ལོ་གསུམ་རིང་ག་ཉམས་གསོ་ཤུགས་ཆེན་པོ་ཅིག་བྱེད་རྒྱུ་གལ་རེད། ཉམས་གསོ་བྱས་ནས་ཉམས་གསོའི་མཛད་སྒོ་དེ་ཕོ་བྲང་པོ་ཏཱ་ལའི་མདུན་ཐང་ལ་འཚོགས་པ་རེད། དེའི་སྐབས་ལ་ང་ཚོ་གཙོ་བོ་ང་ཕོད་ངག་དབང་འཇིགས་མེད་ལགས་ཕེབས་ཡོད་རེད། ང་ཕོད་ངག་དབང་འཇིགས་མེད་ལགས་ཀྱིས་སྐབས་དེ་དུས་གཏམ་བཤད་ཤུགས་ཆེན་པོ་གནང་ཡོད་རེད། བོད་གཞུང་དགའ་ལྡན་ཕོ་བྲང་གིས་ད་ལྟ་བར་དུ་གསེར་དངུལ་ག་ཚོད་ཙམ་ཅིག་བཀའ་འགྱུར་བརྒྱབ་ཡོད་པ། ཕོ་བྲང་པོ་ཏཱ་ལའི་ཉམས་གསོ་བྱས་ལ་རྒྱ་ནག་གཞུང་གིས་འགྲོ་སོང་འདང་ངེས་བཏང་ཡོད་མ་རེད། བཏང་མེད་པ་ཡིན་ཙང་ང་ཕོད་ངག་དབང་འཇིགས་མེད་ལགས་གསུང་སྐད་ཤོར་བྱས། ང་ཚོ་བོད་གཞུང་གིས་བསགས་པའི་དངུལ་རྒྱ་ནག་གིས་ཁྱེར་རེ་དེ་རྒྱ་གིས་ཕོ་བྲང་པོ་ཏཱ་ལ་ཉམས་གསོ་བྱས་པ་ཡིན་ནའི་ཉམས་གསོ་ལ་ཡང་འདང་ངེས་བཞིན་པ་ཡོད། དེ་ཡིན་དུས་ད་ལྟ་འདང་ངེས་བཞིན་པ་མི་འདུག་དངུལ་འདང་ངེས་བཞིན་པ་སྤྲད་དགོས་ཟེར་གི་བཀའ་མོལ་དེ་ཁོ་སྒྲ་འཇུག་ཡོད་རེད། ཡིག་ཐོག་ལ་ཡོད་རེད། བཀའ་མོལ་དེ་འོ་དེ་དུས་གནང་རྒྱུ་ཁེལ་བ་རེད། དེ་དུས་བྱས་ཙང་ང་ཕོད་ངག་དབང་འཇིགས་མེད་ཀྱིས་ཨ་ནི་རྣམ་སྲས་བང་མཛོད་སྟོང་པ་བཟོས་ནས་སྐྱག་པ་བཏང་ནས་བཞག་བཞག་ཟེར་ཏེ་དེ་དུས་གསུངས་པ་རེད། ཨ་ནི་ལགས་སོ། ཐུགས་རྗེ་གནང་རྒན་ལགས། འོ་ཐུགས་རྗེ་ཆེ་རྣམ་པ་ཚང་མ་ལ། ཨ་ལས་ཐུགས་རྗེ་གནང་། འདི་ང་ཚོས་འདི་གསོལ་ཇ་གྲ་སྒྲིག་ཡོད། གསོལ་ཇ་བར་གསེང་ཞུ་ཡ་ཡིན། སྐར་མ་ཚོད་ཕྱེད་ཀ་ཙམ་རིང་ག་ལ། ཨ་ནི་ཝོ་ལན་ཊི་ཡར་ཁ་ཤས་ཤིག་དེ་ལ་ཕྱག་རོགས་ཕེབས་རོགས་བྱེད། གང་གི་སི་ཊེཇ་དེ་ཡང་དུ་ཆེན་ཆེན་ཡིན།